From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་དང་པོའི་ཚེས་5། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་20འི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། དེ་ཡང་ཕྱི་ཟླ་དང་པོའི་ཚེས་པ་17་རེས་གཟའ་སྤེན་པའི་ཉིན་ཏེ། བོད་ཀྱི་ལོ་གསར་ཚེས་པ་2་ཉིན་གྱི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཡས་མས་ཤིག་ལ། ཇོ་ཁང་གི་གཞོགས་གཅིག་ལ་མེ་སྐྱོན་བྱུང་ཡོད་པའི་བརྙན་པར་མང་པོ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཐོན་ཡོད་སྟབས། ནང་དོན་དམིགས་བསལ་ད་ཁོ་རང་ད་ལྟ་སྲིད་འཛིན་ལ་འདེམས་ཐོན་བྱུང་དགོས་ཀྱི་ཡོད་རེད་བ། ལགས་རེད། དེའི་ཐོག་ད་འཚམས་འདྲི་ཞུ་ཡས་དང་ཨ་ནི་གཙོ་བོ་གཅིག་འདི་རེད། ཨ་ནི་དེ་ནི་སྐུ་ངོ་ག་རེ་གསུངས་ཡོད་ཟེར་ན་ད་སྔོན་མ་ད་ལྟ་South Africa་ད་ལྟ་ད་ག་ཚོད་རེད། རང་དབང་གི་འཐབ་རྩོད། སོགས་ཞུ་དགོས་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་ཕྱོགས་གཅིག་ཏུ་མེ་སྐྱོན་གྱི་གནས་ཚུལ་བྱུང་སྟེ། མི་རྣམས་འཇིགས་སྣང་དང་དངངས་སྐྲག་ཅི་ཆེའི་གནས་སུ་གྱུར་བའི་རྗེས། གཟའ་ཉི་མ་ཉིན་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མཆོད་མཇལ་ཞུ་མཁན་དང་ཡུལ་སྐོར་སྤྲོ་འཆམ་པ་བཅས་ཧ་ཅང་མང་པོ་བང་བསྒྲིགས་ཡོད་པའི་གནས་ཚུལ་དེ་གསན་གྱི་རེད། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མི་རྣམས་མཆོད་མཇལ་ཞུ་བར་གཏོང་འགོ་ཚུགས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་ཕྱི་ཟླ་དང་པོའི་ཚེས་པ་17་རེས་གཟའ་སྤེན་པའི་ཉིན་ཏེ། བོད་ཀྱི་ལོ་གསར་ཚེས་པ་2་ཉིན་གྱི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཡས་མས་ཤིག་ལ། ཇོ་ཁང་གི་གཞོགས་གཅིག་ལ་མེ་སྐྱོན་བྱུང་ཡོད་པའི་བརྙན་པར་མང་པོ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཐོན་ཡོད་སྟབས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་གཙོ་བོར་གྱུར་པའི་མི་ཧ་ཅང་མང་པོ་བློ་འཚབ་ཅི་ཆེའི་གནས་སུ་གྱར་བའི་གནས་ཚུལ་བྱུང་ཡོད་པ་དང་། ཡིན་ན་ཡང་ད་ལྟ་གནས་ཚུལ་ཁག་ཐོན་གསལ་ལྟར་ན། རྩ་བའི་གཙུག་ལག་ཁང་དུ་མེ་སྐྱོན་གྱི་གནས་ཚུལ་ཞིག་བྱུང་ཡོད་ན་ཡང་། རྩ་ཆེའི་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནིའི་སྐུ་བརྙན་ལ་སོགས་པའི་སྐུ་གསུང་ཐུགས་རྟེན་རྩ་ཆེན་ཧ་ཅང་མང་པོ་ཡོད་པ་དེ་དག་ལ་སྐྱོན་གང་ཡང་མ་བྱུང་བར། མེ་སྐྱོན་གྱི་གནས་ཚུལ་དེ་བྱུང་ནས་ཉིན་གཅིག་སོང་བའི་རྗེས་སུ། གཟའ་ཉི་མའི་ཉིན་རྒྱ་གཞུང་གི་འགོ་ཁྲིད་མི་སྣས་བར་སྐོར་ཁྲོམ་གཞུང་དང་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མི་རྣམས་མཆོད་མཇལ་ལ་གཏོང་འགོ་ཚུགས་ཡོད་པའི་སྐོར། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ཤིན་ཧྭ་གིས་ཚེས་18་རེས་གཟའ་ཉི་མའི་ཉིན་སྤེལ་བའི་གནས་ཚུལ་དེ་ནང་མུ་མཐུད་བརྗོད་དོན་ལྟར་ན། མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར། གཙུག་ལག་ཁང་གི་གཡས་གཡོན་དུ་ཡོད་པའི་མེ་གསོད་རུ་ཁག་གི་མི་སླེབས་ཏེ། མེ་གསོད་ཀྱི་ལས་དོན་སྤེལ་ནས། མེ་གང་མགྱོགས་བསད་ཐུབ་པ་དང་། མེ་སྐྱོན་དེ་ནང་མི་ལ་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་ཅིང་། གཟའ་ཉི་མའི་ཉིན་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་བའི་སྐབས། ཇོ་ཁང་གི་ནང་སོགས་ལ་མེ་སྐྱོན་བྱུང་བའི་རྣམ་པ་གང་ཡང་མི་འདུག་ཅེས་བརྗོད་འདུག་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ནི། མི་ལོ་1300་ལྷག་གི་གོང་དུ། ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་སྒྲུབ་གནང་བའི་གནའ་བོའི་གཙུག་ལག་ཁང་རྩ་ཆེན་ཞིག་ཡིན་ཞིང་། དེའི་ནང་བཞུགས་པའི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནིའི་སྐུ་བརྙན་ཆེན་པོ་ཞིག་ཡོད་པ་དེ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ན་12་ལ་ཕེབས་པའི་སྐབས་ཀྱི་སྐུ་བརྙན་ཞིག་ཡིན་པས། ཤིན་ཏུ་རྩ་ཆེན་ཡིན་པ་དེ་ཐོག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་སོགས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་བཞུགས་ཡོད་པས། ད་རེས་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་དེ་འདྲ་ཐོན་པའི་སྐབས། བོད་མི་རྣམས་ཀྱི་སེམས་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། རྒྱང་ནས་བརྒྱབ་པའི་བརྙན་པར་གཅིག་གི་ནང་། གཙུག་ལག་ཁང་གི་ནང་ནས་ཡིན་དང་སྐུ་རྒྱབ་ཏུ་ཡིན་གསལ་བོ་བརྗོད་མི་ཤེས་པའི་མེ་ཕུང་ཆེན་པོ་ཞིག་བར་སྣང་གི་ཁམས་ལ་འཕྱུར་བཞིན་པ་མཐོང་རྒྱུ་ཡོད་པ་དང་། བརྙན་པར་དེ་ལེན་མཁན་དང་ཉེ་འཁོར་དུ་ཡོད་མཁན་བོད་མི་རྣམས་ཀྱིས་ཇོ་ཁང་ལ་གནོད་སྐྱོན་ཆེན་པོ་མི་འབྱུང་བའི་གསོལ་བ་སྨོན་ལམ་འདེབས་བཞིན་པ་ཡང་གོ་རྒྱུ་ཡོད་འདུག་རྩ་བའི་མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར། རྒྱ་ནག་གཞུང་གི་ཉེན་རྟོག་པས་གཙུག་ལག་ཁང་གི་གཡས་གཡོན་བར་སྐོར་ཁྲོམ་གཞུང་ལ་བཀག་རྒྱ་བསྡམས་ཏེ་དམ་དྲག་ཆེན་པོ་བྱས་པའི་རྐྱེན་གྱིས། མེ་སྐྱོན་དངོས་འབྲེལ་གཙུག་ལག་ཁང་གི་ཕྱོགས་གང་དུ་བྱུང་བ་ཡིན་དང་། བྱུང་རྐྱེན་ཇི་ཡིན་དང་། དེ་བཞིན་མེ་སྐྱོན་གྱི་གནོད་འཚེ་ཆེ་ལོས་ཇི་འདྲ་བྱུང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཐུབ་རྒྱུ་ཁག་པོ་ཆགས་ཡོད་པ་དང་། གནས་ཚུལ་ཐོན་པ་འགའ་ཞིག་གི་ནང་བརྗོད་དོན་ལྟར་ན། མེ་སྐྱོན་བྱུང་ཡུལ་གཙོ་བོ་ལྷ་མོ་དྲག་མོའི་མགོན་ཁང་ཡིན་པའི་སྐོར་ལ་གནས་ཚུལ་ཐོན་གྱི་ཡོད་པ་རེད། དེའི་བར་ན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་སྐོར་གྱི་གནས་ཚུལ་འདིའི་ཐད། ད་རིང་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་གསལ་པོ་འགྲེལ་བརྗོད་མི་བྱེད་པར། ལམ་འབྲས་བར་སྐོར་ལ་བཀག་རྒྱ་བསྡམས་ཏེ་དམ་དྲག་བྱས་པ་དང་། གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་མེ་སྐྱོན་བྱུང་མ་ཐག་མེ་གསོད་རུ་ཁག་གིས་མེ་བསད་པ་ཡིན་ཚུལ་སོགས་བཤད་པ་དང་དུས་མཚུངས། ཡང་ས་གནས་ཀྱི་བོད་མི་རྣམས་ལ་མེ་སྐྱོན་དེའི་སྐོར་ཕྱི་ལ་གནས་ཚུལ་དང་བརྙན་པར་སོགས་རྩ་བ་ནས་ཁྱབ་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་པ་མ་ཟད། བོད་ནང་གི་སྤྱི་ཚོགས་དྲ་ཚིགས་ཁག་གི་ཐོག་མེ་སྐྱོན་དེའི་སྐོར་གནས་ཚུལ་ཐོན་པ་དག་ཀྱང་ལམ་འབྲས་ཕྱིར་བསྡུ་བྱས་ཏེ་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་པ་སོགས་ཀྱི་བྱ་ཐབས་སྤེལ་ཡོད་སྟབས། བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་བྱེད་པའི་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ལ་རྒྱ་གཞུང་གི་མི་སྣས་བཤད་པ་ལས་ལྷག་པའི་མེ་སྐྱོན་གྱི་གནོད་འཚེ་བྱུང་མེད་དམ་སྙམ་པའི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཀྱང་ཆགས་ཡོད་ཅེས་འགྲེལ་བརྗོད་གནང་འདུག། ལྷ་སའི་གཙུག་ལག་ཁང་ནི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་བཞུགས་པའི་གནས་རྩ་ཆེན་ཞིག་ལ་བོད་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་ཙམ་དུ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་འོག་ཡོད་པའི་གནའ་བོའི་རིག་གཞུང་ཤུལ་བཞག་གི་ཁོངས་སུ་ཡང་ཡོད་པས། གཙུག་ལག་ཁང་ནི་རྒྱལ་སྤྱིའི་གཅེས་ནོར་གྱི་གྲས་ཤིག་ཀྱང་ཡིན་ཞིང་། བོད་མིའི་ངོས་ནས་བྱས་ན། དེ་ལྟར་ཆོས་ཕྱོགས་ཀྱི་ཆ་ནས་རྩ་ཆེའི་གནས་ས་ཞིག་ཡིན་པ་ཙམ་དུ་མ་ཟད། ཆབ་སྲིད་ཀྱི་ཆ་ནས་ཀྱང་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་ཞི་རྒོལ་ལས་འགུལ་རིམ་པ་ཐོན་ས་ཞིག་ཏུ་ཡང་གྱུར་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་པ་སེ་པོ་ར་མ་ཕོ་ས་ལ་ཤིས་བརྗོད་ཀྱི་འཚམས་འདྲི་གནང་བའི་གནས་ཚུལ་དེ་གསན་རོགས་གནང་། ལྷོ་ཨ་ཧྥེ་རི་ཀ་ནང་ལ་ཡོད་པའི་ང་ཚོ་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ད་ཉེ་དུས་ད་དེ་ལྷོ་ཨ་ཧྥེ་རི་ཀའི་ད་ལྟ་ཕ་གི་སྲིད་འཛིན་ལ་ཡ་ཅིག་འགྱུར་བ་བྱུང་རྗེས་སྲིད་འཛིན་གསར་པ་དེ་འདྲས་སླེབས་རྗེས་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཁོང་རྣམ་ཚོ་ཡ་ཅིག་བཀྲ་ཤིས་བདེ་ལེགས་བྱས་རེད། ད་འདྲས་གནང་བྱས་ཙང་དེ་ཚོའི་ནང་དོན་དེ་ག་འདྲས་ག་འདྲས་ང་ཚོ་འགྲེལ་བཤད་གནང་ན་ཞུ། ནང་དོན་དམིགས་བསལ་ད་ཁོ་རང་ད་ལྟ་སྲིད་འཛིན་ལ་འདེམས་ཐོན་བྱུང་དགོས་ཀྱི་ཡོད་རེད་བ། ལགས་རེད། དེའི་ཐོག་ལ་ད་འཚམས་འདྲི་ཞུ་ཡས་དང་ཨ་ནི་གཙོ་བོ་གཅིག་འདི་རེད། ཨ་ནི་དེ་ནི་སྐུ་ངོ་ག་རེ་གསུངས་ཡོད་ཟེར་ན་ད་སྔོན་མ་ད་ལྟ་South Africa ད་ལྟ་ད་ག་ཚོད་རེད། རང་དབང་གི་འཐབ་རྩོད་གནང་དུས་ག་ནས་ད་ལྟ་སྲིད་འཛིན་ད་ལྟའི་མི་རང་སྐུ་ངོ་སྲིད་སྐྱོང་དེ་དུས་Harvard ལ་ཡོད་པའི་སྐབས་ལ་ཁོ་རང་ཅིག་ཕེབས་ས་རེད། ཕེབས་བྱས་བྱས་ཨ་ནི་ལེགས་གསལ་ཅིག་གནང་བྱས་དེའི་གི་དྲན་གསོ་འདི་ཚོ་བཏང་ཡོད་རེད། ད་འདུག་པ་ང་སྔོན་མ་ཨ་ནི་Harvard ཁྲིམས་ཀྱི་སློབ་སྦྱོང་གནང་དུས་ག་ནས་ཨ་ནི་ཁྱེད་རང་གིས་ཕེབས་བྱས་བྱས་ཨ་ནི་གསུང་བཤད་གནང་བ་འདི་ཚོ་ཨ་ནི་ཡིད་ལ་ལྷང་ལྷང་ག་ཚོད་བར་ད་དྲན་གྱི་འདུག་ཟེར་བ། ཨ་ནི་ལྷག་པར་དུ་ད་South Africa ཨ་ནི་ད་རྩ་ཁྲིམས་དང་འདི་ཚོ་ད་འཛམ་བུ་གླིང་ནང་ནས་ཧ་ཅང་གི་ཡར་ཐོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རང་དབང་དང་ཞི་བདེ་ཞེ་དྲག་གི་གུ་ཡངས་དང་། འདི་འདྲ་ཡིན་དུས་ག་ན་འདི་གི་ནང་དོན་དེ་ཨ་ནི་དངོས་སུ་ཁོ་རང་ག་ཚོད་རེད། འདི་རྩ་ཁྲིམས་འདི་ཡིག་ཐོག་ནས་མ་གནས་པ་ཙམ་མ་ཡིན་པར་ཨ་ནི་དོན་དངོས་སུ་ཨ་ནི་ལག་ལེན་འཁེལ་གྱི་ཨ་ནི་རེ་བ་བྱེད་ཀྱི་ཡོད། འདི་ཡིན་དུས་ག་ནས་ད་ང་འདི་རང་རེད། ད་གཙོ་བོ་ད་ལྟ་ཁོང་གི་ད་ལྟ་ཕྱག་བྲིས་ནང་ལ་ད་འདི་རང་རེད། ཁོ་རང་འཚམས་འདྲི་ཞུ་ཡས་དང་ཨ་ནི་ང་ཚོའི་གི་རེ་བ་དང་ཨ་ནི་འདི་བྱེད་ཀྱི་ཡོད། འོ་འདི་བསམ་གྱི་རེད། ལགས་སོ། རྩ་བའི་ཅིག་ལྷོ་ཨ་ཧྥེ་རི་ཀའི་གི་གཞུང་འཛིན་ཚོགས་པ་དང་གང་ཅི་ཉི་མ་ད་ལྷོ་ཨ་ཧྥེ་རི་ཀའི་གི་ད་མི་རིགས་ནག་པོའི་སྲིད་འཛིན་དང་པོ་གནང་མཁན་ནེལ་སན་མན་ཌེ་ལ་གི་ད་སྲིད་དོན་ཚོགས་པ་དེ་རེད་བ། ལོ་རེད། ཨ་ནི་ད་ཉི་མ་ནེལ་སན་མན་ཌེ་ལ་གི་ཅིག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གནང་བའི་སྐབས་སུ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཕེབས་པ་ལ་ཐེངས་མ་གཅིག་གཉིས་བྱུང་གནང་ཐུབ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཡང་ད་མཇལ་འཕྲད་བྱུང་ཡོད་རེད། བྱས་ཙང་དེའི་གཞུག་གུ་ཡང་ད་ཅིག་ནེལ་སན་མན་ཌེ་ལ་ཅིག་ད་དགོངས་པ་རྫོགས། ཨ་ནི་དེའི་གཞུག་གུ་ད་སྲིད་འཛིན་གསར་པ་འདི་སླེབས་རྗེས་ཨ་ནི་ཅིག་ད་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་བར་ལ་ཡ་ཅིག་འབྲེལ་བ་དེ་ཅིག་ཞེ་པོ་ཅིག་ཡར་རྒྱས་བྱུང་། ཨ་ནི་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་ཆུ་ན་དེ་ན་དེ་ལས་ཅིག་གཞུང་གསར་པ་དེ་ཚོ་ཅིག་ད་ཅིག་ཁོ་རང་ཚོ་རྒྱ་མིའི་ད་གནོན་ཤུགས་ལ་ཡ་ཅིག་མགོ་སྒུར་བའི་བཟོ་འདྲ་བྱས་བྱས་ཅིག་དེ་མཐོང་མཆན་འོད་ཟེར་ཚོ་ཅིག་ཁ་ཐུག་ལ་ཡ་ཕུལ་མ་ཐུབ་པའི་བཟོ་འདྲ་བྱས་བྱས་ཨ་ནི་ཅིག་ང་ཚོ་སྐུ་མདུན་དེ་ཆུ་ན་མ་ཐུབ་ཡ་འདི་གི་གནད་དོན་དེ་བྱུང་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་ད་ཅིག་དེ་ཚོའི་ཐོག་ལ་ཡ་ཅིག་སྲིད་གཞུང་གསར་པ་དེ་ཅིག་འགྱུར་བ་འདྲ་ཁྱེར་ཡོད་ན་མེད་ན། ད་རེ་བ་ཕྲན་བུ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་ཡིན་ཟེར་ན་ད་ད་ལྟའི་གི་སྲིད་འཛིན་སེ་རིལ་ར་མ་ཕོ་ཛ་གསུང་གི་ཡོད་རེད་བ། ཁོ་རང་ཨ་ནི་ ག་ཟེར་བ་ད་རང་དབང་གི་འཐབ་རྩོད་ནང་ལ་ཁོ་རང་ཡང་ཕྱི་ལོགས་ལ་འདི་འདྲས་ཀྱི་ཕྱིན་བྱས་བྱས་ད་འདི་སྔོན་ནས་ག་ཟེར་བ་རེད་ད། སྲིད་འཛིན་ཛུ་མ་འདི་ནང་བཞིན་གྱི་འདི་སྔོན་གྱི་བེ་ཀི་ཟེར་བ་རེད་བ། ཁོ་རང་ཚོ་ཕྱི་ལོགས་ལ་བཞུགས་བྱས་བྱས་ཨ་ནི་འཐབ་རྩོད་གནང་རེད་བ། ཨ་ནི་ད་ལྟ་ཛུ་མ་ད་ཞེ་དྲག་གི་ག་ཟེར་བ་རེད། ANC གི་དེའི་སྐབས་ལ་ཨ་ནི་གསང་བའི་སྒྲིག་འཛུགས་ཀྱི་འདི་རེད། ཁོ་རང་བསྡད་བྱས་བྱས་དམར་ཤོག་དང་འདི་འདྲ་བྱས་ནས་ཁོ་རང་གཅིག་ཡོད་རེད། ཡང་ཕྱི་ལོགས་ལ་བསྡད་བྱས་བྱས་འཐབ་རྩོད་གནང་མཁན་དེ་ག་རེད། ཡིན་ན་ད་ལྟ་ར་མ་ཕོ་ས་ཁོ་རང་འདི་རེད། གཙོ་བོ་འདི་ང་ཚོའི་ཊེཌ་ཡུ་ནི་ཡན་ཟེར་དགོས་རེད་བ། ད་ངལ་རྩོལ་གྱི་འདི་འདྲའི་གི་ཁོ་རང་དབུ་ཁྲིད་ཅིག་གནང་ཤག་ཡིན་དུས་ག་ལ་ཁོ་རང་ད་ག་ཟེར་དགོས་རེད། ག་ལ་ག་ཙམ་གྱི་ཤེས་ཡོན་དང་ཨ་ནི་ཡག་པོ་ཡོད་ཀྱོག་ལོ་ཁྲིམས་ཀྱི་སློབ་སྦྱོང་གནང་ཤག་ཨ་ནི་ཏིས་རེ་བ་དང་ཨ་ནི་ཚང་མས་ཞེ་དྲག་གནང་གི་འདུག་ཨ་ནི་དེ་འདྲ་ད་ལྟའི་གི་ཅིག་བརྗོད་ལ་ད་མི་ང་ཚོའི་གྲོགས་པོ་དང་དེ་ཚོ་གི་ལབ་རེ་ཞུ་གསུང་ཡ་བྱས་པ་ཡིན་ན་དེའི་སྐབས་ལ་སྔོན་མ་ད་ལྟ་སྐུ་མདུན་ལ་ད་མཐོང་མཆན་ཕུལ་བ་མ་ཕུལ་སྐབས་ལ་ཁོ་རང་འདི་ག་ཟེར་དགོས་རེད། དེའི་ཐོག་ལངས་ཕྱོགས་དེ་ཡང་དེ་ཞིམ་མ་འདྲ་བ་ཅིག་ཡོད་རེད། དེ་ནས་ཕུལ་དགོས་ཀྱི་འདྲ་གསུང་གི་ཡོད་རེད། དེ་འདྲ་གསུང་གི་འདུག་ད་དེ་ཚོ་ད་འདས་པའི་གནས་ཚུལ་རེད་བ། ལགས་རེད། དངོས་ཡོད་གནས་ཚུལ་ག་རེ་མེད་ད་ལྟ་ཧ་གོ་གི་ཡོད་མ་རེད་བ། ཡིན་ནའི་ད་ལོ་10་གི་སྔོན་གྱི་གནས་ཚུལ་རེད། ཆ་ག་ཟེར་བ་དེ་རྒྱ་ནག་དང་སའུ་ཐ་ཨ་ཧྥི་རི་ཀ་གཉིས་ཀྱི་འབྲེལ་བ་དེ་ཞེ་དྲག་གི་ག་ཟེར་བ་ལྷག་པར་དུ་དཔལ་འབྱོར་དང་དེའི་ཐོག་ནས་ཞེ་པོ་ཅིག་རྒྱ་ཆེན་པོ་དེ་ཆགས་བསྡད་ཡོད་རེད། ད་ལྟ་བྷི་རིག་སི་ཟེར་ནས་རྒྱལ་ཁབ་ལྔ་ཡོད་བ། ལགས་རེད། དེའི་གི་འོག་ནས་ད་དུང་ག་ཟེར་བ་རེད། འབྲེལ་བ་དེ་གཏིང་ཟབ་ཏུ་ཕྱིན་ཡོད་རེད། དེ་ཡིན་དུས་ག་ད་སྔ་མའི་གི་དགོངས་ཚུལ་དང་ད་ད་ལྟ་གཉིས་ཐོག་ལ་ད་གཅིག་པ་བསྡད་ཀྱི་རེད་ཞུ་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་ལྟའི་གི་ཁ་སང་ད་ལྟ་ཁོ་རང་གི་ད་ཉིན་དང་པོའི་གསུང་བཤད་ཐོག་ལ་ཨ་ནི་ཡག་པོ་ཞེ་དྲག་གསུངས་སོང་། ཨ་ནི་ག་ཟེར་བ་ད་གང་ཅི་ཁོ་རང་གི་བསམ་ཚུལ་ག་རེ་ཟེར་ན་ད་སའུ་ཐ་ཨ་ཧྥི་རི་ཀ་ནང་ལ་ཨ་ནི་ག་ཟེར་བ་ད་ལས་མེད་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད་བ། དེ་ཡིན་དུས་ག་ད་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི་མེ་ནུ་ཕེག་ཅར་རིང་ཟེར་ན་རེད། བཟོ་ལས་ཀྱི་དེ་བཙུགས་དགོས་ཀྱི་འདུག་སའུ་ཐ་ཨ་ཧྥི་རི་ཀ་ནང་ལ། བཟོ་ལས་ཐོན་སྐྱེད། འདི་ཚུགས་དགོས་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ཡོད་རེད་བ། ད་ག་ཁོ་ཚོ་གི་ད་ཕ་གི་ནས་ཐ་ནས་བཟོས་ནས་ཅ་ལག་ཚང་མ་འདི་ནང་ལ་ད་བཙོང་ཡ་ཅིག་ཡོད་རེད། འདི་ཚོ་གཉིས་ཏིས་རྒྱབ་འགལ་འགྲོ་གི་རེད་བསམ་གྱི་འདུག་འདི་ང་ད་ལྟ་ཨ་ཧྥི་རི་ཀ་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད། ད་རྒྱ་གར་ནང་ལ་ཡོད་རེད་བ། དེ་ནང་བཞིན་གྱི་བསྡད་ལ་ད་ད་ལྟ་བར་དུ་ཁོ་ལྷོད་ཡངས་འདྲ་ཕྱིན་པ་རེད་བ། ཡིན་དུས་ག་ནས་ཡང་དེ་ཁོ་རང་ལ་ད་ཁོ་ཚོས་དཀའ་ངལ་མང་པོ་ཡོད་རེད། ད་ཁོ་ཚོའི་གི་ལེ་བར་ཟེར་བ་རེད་བ། ད་ང་ཚོ་དཔེ་མི་སྲིད་ཀྱི་ག་ཚོད་རེད། དཀའ་ངལ་ཡོད་རེད། དེ་ཚོ་སྤྲད་དེ་ཁོ་རེ་གུ་ལེ་ཤན་ཟེར་བ་རེད་བ། ད་ང་ཚོ་བཟོ་ལྟ་གཉེར་མ་གཉེར་སྐབས་ལ་ད་རེ་གུ་ལེ་ཤན་མང་པོ་ཞིག་ཡོད་རེད། ག་ཚོད་བ་ད་ང་ཚོ་སྒྲིག་གཞི་རེད། དེ་ཚོ་སྤྲད་དེ་ཞེ་པོ་བཙན་པོ་བྱས་ནས་དཀའ་ངལ་མང་པོ་ཡོད་རེད། དེ་ཚོ་སྤྲད་དེ་ཁོས་ལྷུག་ཏུ་བཏང་གི་ཡིན་ཟེར་ད་མོ་དི་གིས་ཟེར་བ་ནང་བཞིན་ཡིན་དུས་ག་ནས་མ་འོངས་པ་ཏན་ཏན་ཏིས་རེ་བ་ཡོད་པའི་བཟོ་འདྲ་འདུག་ལགས་སོ། ཨ་ནི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ད་ང་རང་ཚོ་གི་ཞུ་རན་བྱེད་ཡོད་ད་ཅིག་རྩ་བའི་ཅིག་བིག་ད་ལུང་པ་ད་སའུ་ཐ་ཨ་ཧྥི་རི་ཀ་ས་ཚོ་ནང་ལ་ཅིག་ང་རང་ཚོ་བོད་པ་ཚོ་ལ་ཤེས་ཉན་ད་ཅིག་ང་བོད་ཚོ་ཙམ་པ་ཅིག་ཧ་གོ་ཉན་དེ་མང་ལ་ཡོད་ན། ཡག་པོ་འདུག་ཡག་པོ་ཡོད་རེད། ད་ད་ལྟ་ད་སའུ་ཐ་ཨ་ཧྥི་རི་ཀ་ཚོ་དེ་མི་རིགས་མང་པོ་ཡོད་རེད་བ། དཀར་པོའི་མི་རིགས་ཡོད། ནག་པོའི་མི་རིགས་ཡོད་རེད་བ། ལགས་རེད། ཡིན་དུས་ག་ནས་ད་དཀར་པོ་ནང་ལ་ག་ལ་ག་ཙམ་གྱི་ནང་ཆོས་ལ་དོ་སྣང་ཡོད་མཁན་དང་དེ་འདྲས་ཡོད་རེད། ད་དེ་ཡིན་དུས་ག་ང་ཚོ་རྒྱབ་སྐྱོར་ཡག་པོ་ཡོད་རེད། དཀར་པོའི་ནང་ལ་ད་ལི་བྷི་རལ་ཝའིཊ་ཟེར་དགོས་རེད་བ། དེ་འདྲའི་ཐོག་ལ་ང་ཚོ་གུ་ཡངས་བསམ་བློ་ཡོད་མཁན་གྱི་ཨ་ནི་དེ་འདྲའི་གི་ཁོ་རང་ཚོས་ང་ཚོ་རྒྱབ་སྐྱོར་དང་དེ་འདྲ་ཡོད་རེད། ལགས་སོ། ཆོས་ཚོགས་བརྒྱུད་ནས་ཡང་ཆོས་ཚོགས་བརྒྱུད་ནས་ང་ཚོ་བདེ་བ་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་ཡིན་ནའི་ད་ལྟ་མི་རིགས་ནང་པ་དང་ག་ལ་ག་ཙམ་ཐབས་ཤེས་བྱེད་ཀྱི་ཡོད་བ། ག་ལ་ག་ཙམ་འདུག་ད་ལྟ། ལགས་སོ། ཏན་ཏན་གཞོན་སྐྱེས་ནང་ད་ང་ཚོ་ལྷག་པར་དུ་ད་གཞོན་སྐྱེས་ནང་ལ་ཅིག་དེ་ག་ཚོད་བ་རེད། ང་ཚོས་རྒྱབ་སྐྱོར་ཡོང་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་རེད་བ། ལགས་རེད། ཡུན་གཙུག་ལག་སློབ་གྲྭ་དང་དེ་ཚོའི་ནང་ལ་ད་ཅིག་སྐད་ཆ་བཤད་ཐབས་དང་ད་ལྟ་དེ་ཞེ་པོ་ཅིག་ཡོང་གི་མི་འདུག་ལགས་རེད། ཡིན་ནའི་ད་འདི་འདྲའི་དམིགས་བསལ་ང་ཚོས་མ་འོངས་པ་ཕུགས་རྒྱང་དེ་འདི་བསམ་བཏང་གི་ཡོད་པ། ཨ་ནི་དེ་ཡིན་དུས་ག་ནས་ཁོ་རང་ཚོ་བརྒྱུད་ནས་རྒྱབ་སྐྱོར་དེ་ཚོ་ཨ་ནི་ཡོང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། དེ་ལྷོ་ཨ་ཧྥི་རི་ཀ་ནང་ཚོ་ཅིག་བོད་པའི་གི་ད་ནང་ཆོས་ནས་ཅིག་སློབ་གཉེར་བྱེད་ས་ཅིག་ཆོས་ཚོགས་ནས་མང་ལོས་ཡིན་ན། ཆོས་ཚོགས་འདི་ག་ལ་ག་ཙམ་འདུག་ད་ཏན་ཏན་འདུག་ད་དེ་ང་ཚོ་དེ་ད་ལྟ་ང་བསྡད་ས་ཅིག་ཡོད་རེད། ལགས་རེད། བི་ཊོ་རི་ཡ་དང་ཇོ་ཧན་སི་བྷར་གི་ཡིན། དེ་ལ་ག་ལ་ག་ཙམ་ཡོད། ལམ་རིམ་གྱི་ཆོས་ཚོགས་ཡོད་རེད། ཨ་ནི་ད་ལྟ་སྔོན་མ་ཨ་དཀོན་རིན་པོ་ཆེ་ད་ཨ་ཧྥི་རི་ཀ་ནང་ལ་ཤུགས་ཆེན་པོ་ཅིག་ག་རེ་ཟེར་ན་ཨ་དཀོན་རིན་པོ་ཆེ་སྔོན་མ་ད་སྐུ་འཚོ་བཞུགས་སྐབས་ལ་དེ་ཕེབས་བྱས་བྱས་དང་པོ་རང་རེད་འདུག་ད་དངོས་གནས་ཀྱི་90་དང་80་ནང་ལ་ཕེབས་བྱས་བྱས་ག་ལ་ག་ཙམ་གྱི་ཅིག་དངོས་གནས། བསྟན་པ་སྤེལ་བ་ཟེར་ན་རེད་དེ་ཆོས་ཚོགས་འདྲ་བོ་བཙུགས་ཐུབ་ཤག་ལགས། ཨ་ནི་ད་ལྟ་ཆོས་ཚོགས་ཁག་འགའ་ཤས་འདུག་ལགས། ཀེབ་ཊའུན་ལ་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཌར་བན་ལ་ཡོད་རེད། ཨ་ནི་ང་ཚོ་གྲོང་ཁྱེར་ཆེ་ཁག་འདི་ཚོ་ལ་འདི་འདུག་ལགས་སོ། ལགས་སོ། ཨ་ནི་ད་ལྟ་ཇོ་ཧ་ནེས་བྷག་ལ་ད་ག་ལ་ག་ཙམ་འདུག་ང་གཉིས་ཕྱིན། ད་ལྟ་ཁོང་ཚོའི་བསམ་ཡས་གླིང་རྫོང་ཟེར་གྱི་ཡོད་རེད། དེ་འདྲ་གཉིས་ཡོད་རེད། དེ་ཕྱིན། ཨ་ནི་ཀོང་གོ་ལ་ད་ལྟ་ཀོང་གོ་ཟེར་གྱི་མི་འདུག་ད་ཀོང་གོ་ནང་ལ་ག་ལ་ག་ཙམ་གྱི་ཆེན་པོ་ཡོད་པའི་བཟོ་འདྲ་འདུག་ལགས་སོ། རེད་བ། ད་ལྟ་ང་ད་འགྲོ། ཨ་ནི་ད་ལྟ་ཛིམ་བྷ་བྷེ་ནང་ལ་ཧེ་ར་རི་ད་ལྟ་རྒྱལ་ས་ཅིག་ཡོད་རེད་བ། དེ་ལ་ད་ལྟ་བཀའ་བརྒྱུད་ཀྱི་ད་ལྟ་ཨ་དཀོན་རིན་པོ་ཆེ་གི་ཆོས་ཚོགས་དེ་ག་ལ་ག་ཙམ་ཆེན་པོ་ཞིག་འདུག་ཨ་ལས། ལགས། དེ་ནང་ལ་མང་ཆེ་དེ་ཚོ་ད་མི་རིགས་ནག་པོ་རེད་ད། ལགས། དེ་དུས་ག་ནས་ཨོ་ཟེར་འདུག་ལགས། ཨ་ནི་དེ་ནང་བཞིན་ཛན་ཛན་དང་ཡོད་རེད་བ། ད་ལྟ་ཨ་ནི་དེ་ནི་སི་རི་ལང་ཀའི་གི་ང་ཚོ་ཐེ་ར་ཝ་ད་དེ་འདྲའི་གི་ཆོས་ཚོགས་དང་དེ་འདྲ་འདུག་ག་ལ་ག་ཙམ་ཡག་པོ་འདུག་ག་ཟེར་ན་ཁོ་རང་ཚོའི་དོ་སྣང་ཅིག་སླེབས་ཡོང་གི་འདུག་དེ། ཨོ། ལགས་སོ། ད་རེས་འདི་ད་གོང་ཞུས་ནང་བཞིན་བྱས་ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་ལ་ད་ཅིག་སྲིད་འཛིན་ལ་ཡང་འགྱུར་བ་ཕྱིན། ད་གཞུང་སྲིད་འཛིན་སྐྱོང་ཁང་གསར་པ་ཆགས་དུས་ཙམ་པ་ཅིག་མ་འོངས་པ་ཡང་ཅིག་ང་རང་ཚོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དུ་བ་ཅིག་དབུ་ཁྲིད་ཡར་མར་ཅིག་ཞུས་ན་ད་འདི་ཚོ་ལ་ཡང་ཅིག་ཡར་རྒྱས་ཅིག་ག་ཚོད་ཡོང་གི་ཡོད་ན། ཡག་ཏུ་མ་ཕྱིན་པ་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས། ད་ལྟ་བར་དུ་ང་ཚོ་དེ་དོན་གཅོད་ལ་ད་ལྟ་མཐོང་མཆན་གནང་ཡས་དང་དེ་ཚོ་སྤྲད་དེ་ཁོང་ཚོ་གནང་བསྡད་ཀྱི་ཡོད་རེད། དཀའ་ངལ་ཡོད་མ་རེད། ལགས་སོ། ཨ་ནི་ང་ཚོ་དེ་འདྲ་ལས་བྱེད་ཡར་མར་དེ་འདྲ་ད་ཅིག་རྩིས་ཞིབ་ཡོང་ཡས་དང་ཡོད་རེད་བ། རྩིས་ཞིབ་པ་དེ་ཨ་ནི་དེ་ཚོ་སྤྲད་དཀའ་ངལ་ཡོད་མ་རེད། ལྷག་པར་དུ་ང་ཚོའི་གི་ད་དེབ་སེར་པོ་ཟེར་དགོས་རེད་བ། ལགས་རེད། འདི་ཐོག་ལ་ད་འདི་ན་ཡོང་ཡས་དེ་དཀའ་ངལ་ཅི་ཡང་ཡོད་མ་རེད། ལགས་སོ། སྔོན་མ་དེ་འདྲ་ངོས་འཛིན་དང་བྱས་བྱས་བུ་ཐི་ལི་ཛི་དེའི་སྐབས་ལ་ད་དང་པོ་འདི་ཧོམ་མི་ནི་སི་ཊར་ཆགས་རེད་བ། ལགས་རེད། དེ་བཞིན་དུ་ཁོ་རང་གིས་ང་ཚོ་ལ་རྒྱབ་སྐྱོར་བྱས་འདི་ཚང་མ་ལ་འདི་ངོས་འཛིན་བྱེད་དགོས་དེ་འདྲས་ཀྱི་ཡག་པོ་བྱུང་ཡོད་རེད། ལགས་སོ། དེ་དཀའ་ངལ་ཅི་ཡང་ཡོད་མ་རེད་ཡང་། ལགས་སོ། བྱས་ན་འདི་འདྲ་ཅིག་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཡག་པོ་འདི་ལ་ས་བཀྲ་ཤིས་བདེ་ལེགས། ལོ་བཀྲ་ཤིས་བདེ་ལེགས། གོང་དང་བཅར་ཞུས་ཟིན་གྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཉེ་ཆར་ཨ་མི་རི་ཀའི་ཕློ་རི་ཌ་མངའ་སྡེའི་སློབ་གྲྭ་ཞིག་ལ་མེ་མདའི་རྒོལ་རྡུང་ཚབས་ཆེ་བྱུང་བའི་སྐབས། སྲོག་ཐར་བའི་སློབ་ཕྲུག་ན་གཞོན་ཚོས་སླར་ཡང་དྲག་སྤྱོད་ཀྱི་གནས་ཚུལ་མི་འབྱུང་བའི་རེ་འདུན་དང་བཅས། ཟླ་བ་རྗེས་མ་ཝ་ཤིང་ཏོན་དུ་ང་ཚོའི་ཚེ་སྲོག་གི་དོན་དུ་གོམ་བགྲོད་ཅེས་ལས་འགུལ་སྤེལ་འཆར་ཡོད་པའི་གནས་ཚུལ་དེ་གསན་གྱི་རེད། གཟའ་འཁོར་སྔོན་མའི་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕློ་རི་ཌ་མངའ་སྡེའི་ནང་ཡོད་པའི་མ་ཇོ་རི་སི་ཊོན་མན་ཌག་ལཱས་ཞེས་པའི་གཞི་རིམ་སློབ་གྲྭ་མཐོ་བ་ཞིག་གི་ཐོག་སློབ་གྲྭ་དེའི་སློབ་ཟུར་ཡིན་པ་རང་ལོ་19་ཅན་ཞིག་གིས་གང་བྱུང་མེ་མདའི་རྒོལ་རྡུང་ཚབས་ཆེན་བཏང་བའི་འོག་ལ། སློབ་ཕྲུག་དང་ལས་བྱེད་བཅས་མི་གྲངས་ཁྱོན་བསྡོམས་17་ལ་སྲོག་སྐྱོན་དང་གཞན་བཅུ་ཕྲག་འགའ་ཤས་ཤིག་ལ་རྨས་སྐྱོན་བཏང་ཡོད་པའི་ཧ་ཅང་ཡིད་སྐྱོ་ཞིང་ཐབས་སྡུག་པའི་གནས་ཚུལ་བྱུང་ཡོད་པ་དེའི་རྗེས་སུ། སླར་ཡང་ཨ་མི་རི་ཀའི་ནང་ལ་མེ་མདའི་རྒོལ་རྡུང་གི་བྱས་ཉེས་ཐོག་ལ་སེམས་ཚོར་ཆེན་པོས་གོ་བསྡུར་དང་གླེང་སློང་བྱེད་ཡག་ཞིག་ཆགས་ཡོད་པ་རེད། དེ་ཡང་ད་རེས་ཀྱི་སློབ་གྲྭའི་ནང་དམག་འཁྲུག་སྐབས་སུ་བེད་སྤྱོད་བྱེད་པའི་མེ་མདའི་རིགས་AK-15་རྟགས་ཅན་བེད་སྤྱོད་བྱས་ཏེ། ཆུ་ཚོད་སྐར་མ་རེ་ཟུང་གི་ནང་ལ་ཧ་ཅང་ཚབས་ཆེའི་སྲོག་སྐྱོན་དང་གནོད་སྐྱོན་བཏང་པའི་དོན་རྐྱེན་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་ལྟར། འདས་གྲོངས་གྱུར་པའི་སློབ་ཕྲུག་ཚོའི་ཕ་མ་སྤུན་མཆེད་དང་། ལས་བྱེད་ཚོའི་ནང་མི་བུ་ཕྲུག་བཅས་པ་ཚང་མ་ནི་ཆེས་གདུང་བས་མནར་ཏེ་ཡོད་མུས་དང་འབྲེལ། གཤིན་པོ་ཚོའི་འདས་མཆོད་ཁག་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་ས་གནས་ཀྱི་མི་མང་གཙོ་བོར་གྱུར་པའི་མི་མང་རྣམས་ཀྱང་ཧ་ཅང་སེམས་སྡུག་ཆེན་པོས་མར་མེའི་ཁྲོམ་སྐོར་སོགས་བྱས་ཏེ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་སྟོན་གྱི་ཡོད་པའི་ཐོག་ལ། སྲིད་འཛིན་ཌོ་ནལ་ཁྲམ་ཐེ་བའི་ས་གནས་དང་དབུས་ཀྱི་འགོ་ཁྲིད་རྣམ་པས་ད་རེས་ཀྱི་མེ་མདའི་རྒོལ་རྡུང་ཚབས་ཆེན་དེའི་འོག་འདས་གྲོངས་གྱུར་མཁན་དང་ཤུལ་ལུས་ནང་མི་བཅས་པར་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཡོད་པ་གསལ་སྟོན་བྱས་དང་བྱེད་མུས་ཡིན་པ་རེད། དེ་ལྟར་ཡིན་ན་ཡང་ད་བར་དུ་ཨ་མི་རི་ཀའི་སློབ་གྲྭ་ཁག་གི་ནང་ལ་མེ་མདའི་རྒོལ་རྡུང་ཚབས་ཆེན་རིགས་རབ་དང་རིམ་པ་ཞིག་བྱུང་ཡོད་པར། ཐོག་མར་དེར་ཚང་མས་ཧ་ཅང་སེམས་ཚོར་ཆེན་པོས་གདུང་སེམས་མཉམ་སྐྱེད་གསལ་སྟོན་བྱས་གང་འདྲ་བྱས་ཡོད་ན་ཡང་། དུས་ཚོད་གང་ཙམ་ཕྱིན་པའི་རྗེས་ལ་མེ་མདའི་བཀག་སྡོམ་སོགས་ཀྱི་ལས་དོན་ནུས་པ་ཐོན་པ་གང་ཡང་མ་བྱས་པ་དང་བྱེད་མ་ཐུབ་པར་ལུས་ཡོད་པ་རེད། ཡང་དེའི་རྒྱུ་མཚན་གཙོ་བོ་དེ་ནི་ཨ་མི་རི་ཀའི་མེ་མདའི་མཐུན་ཚོགས་ཀྱིས་མཐོའི་སྲིད་འཛིན་ནས་བྱས་ཏེ་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེ་སྦྱར་ནས་ཡོད་པ་དེ་ཡིན་འདུག་པས། ད་ཆ་ད་རེས་མེ་མདའི་རྒོལ་རྡུང་ཚབས་ཆེན་གྱི་དོན་རྐྱེན་དེ་བྱུང་སྐབས་སུ། སོ་སོའི་སློབ་གྲོགས་ཁག་ཅིག་དང་མི་འདྲ་བར། སྟབས་ལེགས་པ་ཞིག་ལ་རང་གི་སྲོག་ཐར་བའི་ཧྥ་ལོ་རི་ཌའི་སློབ་གྲྭ་དེའི་སློབ་ཕྲུག་ཚོས་འགོ་ཁྲིད་དེ། ལས་འགུལ་སྤེལ་ཏེ་གནས་སྟངས་དེར་འགྱུར་བ་ངེས་པར་ཐེབས་པ་བྱེད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཁོང་རྣམ་པས་གཟའ་སྤེན་པའི་ཉིན་མེ་མདའ་ཉར་ཚགས་དང་གསོག་སྒྲུབ་ཤུགས་ཆེ་ཆེ་བའི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ། སྲང་ལམ་ཁག་གི་ཐོག་རྔམ་སྟོན་ཁྲོམ་སྐོར་བྱས་འདུག་པ་མ་ཟད། རིང་མིན་སྤྱི་ཟླ་3་པའི་ཚེས་24་ཉིན་སློབ་ཕྲུག་དེ་དག་གིས་གོ་སྒྲིག་བྱས་ཏེ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ། ང་ཚོའི་ཚེ་སྲོག་ཆེད་ཀྱི་གོམ་བགྲོད་ཅེས་པའི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་ལས་འགུལ་དེའི་ཐད་གཟའ་ཉི་མའི་ཉིན་ཨ་མི་རི་ཀའི་གཟུགས་མཐོང་བརྙན་འཕྲིན་ལས་ཁང་ABC་ཡི་གསར་འགོད་པ་མཱ་ཐ་ར་ཏིས་ཡི་བཅར་འདྲིར་དང་ལེན་བྱེད་པའི་སྐབས་སུ། ལས་འགུལ་བའི་འགོ་ཁྲིད་གྲས་ཁེམ་རོན་ཁེ་སི་ཀི་ཡིས། ད་བར་དུ་སློབ་གྲྭ་ཁག་ཅིག་ཏུ་མེ་མདའི་རྒོལ་རྡུང་ཚབས་ཆེན་བྱུང་བའི་རྗེས་ལ། མེ་མདའི་ཐོག་སྟངས་འཛིན་དམ་དྲག་གི་ལས་དོན་གང་ཡང་མ་བྱས་པར་བཞག་ཡོད་ན་ཡང་། ད་ཆ་དེ་མུར་འཇོག་ཐབས་མེད། འདི་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་ལངས་ཕྱོགས་ཇི་ཡིན་གྱི་གནས་ཚུལ་ཞིག་མིན། འདི་ནི་མི་རྒན་པའི་གནས་ཚུལ་ཞིག་ཀྱང་མིན། འདི་ནི་དངོས་འབྲེལ་ད་བར་ང་ཚོ་སློབ་ཕྲུག་ན་གཞོན་ཚོའི་བདེ་སྡུག་ལ་བསམ་བློ་མ་བཏང་བར་སྣང་མེད་ཟུར་འཇོག་བྱས་ནས་བཞག་པའི་གནས་སྟངས་འདིར་འགྱུར་བ་གཏོང་ཆེད་དུ་ཡིན་ཞེས་བརྗོད་འདུག། ར་ཤི་ཡའི་གཞུང་གི་ལས་བྱེད་ཟུར་པ་ཞིག་དང་གྲོས་ཚོགས་ཀྱི་འཐུས་མི་བཅས་ནས། རྒྱ་ནག་གིས་ཕྱི་ཕྱོགས་ལ་དམག་དོན་རྒྱ་སྐྱེད་གཏོང་བཞིན་པར་བརྟེན། རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་ཞིག་མ་རེད་ཅེས་གསལ་སྟོན་བྱས་པའི་གནས་ཚུལ་དེ་གསན་གྱི་རེད། ར་ཤི་ཡའི་དབུས་ཨེ་ཤ་ཡ་དང་ཤར་ཕྱོགས་རྒྱལ་ཁབ་ལ་ཞིབ་འཇུག་བྱེད་མཁན་ལྟེ་གནས་ཀྱི་འགན་འཛིན་པ་ཏཱ་ས་ལོ་ཧྥུ་ཡིས་ཉིན་ཤས་གོང་གསལ་སྟོན་གནང་དོན། འདས་པའི་ནང་མི་ཚང་མས་རྒྱ་ནག་གིས་དཔལ་འབྱོར་ཐོག་ནས་རྒྱ་སྐྱེད་བྱེད་པའི་སྐོར་གླེང་ནས། རྒྱ་ནག་གིས་དམག་དོན་རྒྱ་སྐྱེད་བྱེད་རྒྱུ་མིན་པའི་ངོས་འཛིན་བྱས་པ་རེད། ཡིན་ནའི་ད་ལྟ་རྒྱ་ནག་གིས་པ་ཀི་སི་ཐན་དང་ཨ་ཧྥེ་རི་ཁའི་ཅི་པུ་ཐི་སོགས་ལ་དམག་དོན་རྟེན་གཞི་གསར་འཛུགས་བྱས་ཡོད་པ་དང་། ད་དུང་རྒྱ་ནག་གིས་དབུས་ཨེ་ཤི་ཡའི་ཐ་ཇི་ཀི་སི་ཐན་ནང་དམག་དོན་རྟེན་གཞི་བཙུགས་སྲིད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་དེ་རིང་གི་རྒྱ་ནག་གི་འགོ་ཁྲིད་རིམ་པའི་སྣེ་ཁྲིད་འོག་རྒྱ་ནག་གིས་ཕྱི་ཕྱོགས་ལ་རྒྱ་སྐྱེད་བྱེད་པ་དེ་དུས་རིམ་གཉིས་པར་སླེབས་ཡོད་པ་དང་། རྒྱ་ནག་གིས་དཔལ་འབྱོར་རྒྱ་སྐྱེད་བྱས་པའི་རྗེས་ལ་དམག་དོན་རྒྱ་སྐྱེད་ལ་སྐུལ་འདེད་བྱེད་བཞིན་ཡོད་པའི་གསལ་སྟོན་གནང་ཡོད་པ་རེད། པ་ཀ་ཏཱ་ས་ལོ་ཧྥུ་ཡིས་ད་དུང་རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་ཞིག་མིན་པ་དང་། ཡིན་ནའི་གལ་སྲིད་དུས་བབ་ཀྱི་དགོས་མཁོ་བྱུང་ན། རྒྱ་ནག་གི་རྒྱལ་ཕྲན་ཁ་ཤས་མཉམ་འབྲེལ་གྱིས་རང་ཉིད་ལ་དངོས་པོ་ཁ་ཤས་ཐོབ་ཐབས་བྱེད་སྲིད་པ་དང་། ཡང་རྒྱ་ནག་གི་དགོས་མཁོ་བྱུང་སྐབས་ར་ཤི་ཡ་དང་མཉམ་ལས་བྱེད་སྲིད་པའི་གསལ་སྟོན་གནང་འདུག། པ་ཀ་ཏཱ་ས་ལོ་ཧྥུ་ཡིས་ལོ་ཤས་ནང་ར་ཤི་ཡའི་གཞུང་གཉེར་གསར་ཁང་ཐོག་གླེང་བརྗོད་མང་པོ་སྤེལ་གནང་ཡོད་པ་དང་། ར་ཤི་ཡའི་སྲུང་སྐར་བརྙན་འཕྲིན་གྱིས་བཅར་འདྲི་བྱས་པའི་སྐབས་ཁོང་ནས་གསལ་སྟོན་གནང་དོན། རྒྱ་ནག་གིས་ད་ལྟ་ཐ་ཇི་ཀི་སི་ཐན་འགྱུར་མེད་གཏོང་བཞིན་ཡོད་པ་ནི། སྔོན་ལ་ཐ་ཇི་ཀི་སི་ཐན་གྱིས་རྒྱ་ནག་གི་ཤིན་ཅང་དང་ས་འབྲེལ་ཡིན་པའི་འབོ་མིར་ས་མཐོའི་སྤྱི་ལེ་གྲུ་བཞི་མ་1000་བརྒལ་བའི་ས་ཆ་རྒྱ་ནག་ལ་སྤྲད་ཡོད་པ་དང་། དེ་ནས་རྒྱ་ནག་གིས་ཐ་ཇི་ཀི་སི་ཐན་ལ་ཆ་རྐྱེན་ཡོད་པའི་དངུལ་བུན་བཏང་ནས། དེས་ཐ་ཇི་ཀི་སི་ཐན་གྱི་གསེར་དང་དངུལ་སོགས་མ་བཅོས་གཏེར་ཁ་མང་པོ་ཞིག་ཐོབ་ཡོད་པའི་གསལ་སྟོན་གནང་འདུག། སྲུང་སྐར་བརྙན་འཕྲིན་གྱིས་བཅར་འདྲི་བྱེད་པའི་སྐབས། པ་ཀ་ཏཱ་ས་ལོ་ཧྥུ་ནས་རྒྱ་ནག་གིས་ཐ་ཇི་ཀི་སི་ཐན་ལ་དཔལ་འབྱོར་དང་དམག་དོན་རྒྱ་སྐྱེད་བྱེད་ཀྱི་ཡོད་པའི་ནན་བརྗོད་དང་། དེ་བཞིན་རྒྱ་ནག་གིས་དབུས་ཨེ་ཤི་ཡའི་ས་ཁུལ་ལ་གང་འདྲ་བྱས་ནས་འཇིགས་སྐུལ་བྱེད་ཀྱི་ཡོད་པའི་སྐོར་གླེང་གནང་ཡོད་པ་རེད། ཉེ་བའི་ལོའི་ནང་འཐབ་ཇུས་གནད་དོན་ཐོག་གི་ཤེས་ཡོན་ཅན་དང་ཆབ་སྲིད་དབྱེ་ཞིབ་པས་རྒྱུན་དུ་ནས་བགྲོ་གླེང་བྱས་པའི་བརྗོད་གཞི་ནི། ར་ཤི་ཡ་དང་རྒྱ་ནག་གིས་དབུས་ཨེ་ཤི་ཡའི་ས་ཁུལ་འཕྲོག་རེས་བྱེད་པའི་ཤུགས་རྐྱེན་དེ་ཡིན་པ་དང་། དེ་བཞིན་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་གི་འཐབ་ཇུས་དང་གཞི་རྒྱ་ཆེན་པོས་དབུས་ཨེ་ཤི་ཡར་དཔུང་འཇུག་བྱེད་བཞིན་ཡོད་པས། རྒྱ་ནག་གིས་ར་ཤི་ཡ་དབུས་ཨེ་ཤི་ཡའི་ས་ཁུལ་ནས་ཕྱིར་འབུད་བྱེད་སྲིད་པ་རེད། ཡིན་ནའི་རྒྱ་ནག་དང་ར་ཤི་ཡའི་གཞུང་ཕྱོགས་ནས་ཕྱོགས་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་ཇེ་བཟང་ལ་འགྲོ་གི་ཡོད་པའི་ནན་བརྗོད་བྱེད་ཀྱི་ཡོད་ཀྱང་། དམངས་ཀྱི་བསམ་ཚུལ་ལ་བརྟག་དཔྱད་མང་པོ་བྱེད་པའི་ནང་། རྒྱ་ནག་གིས་ར་ཤི་ཡའི་མང་ཚོགས་ནི་ཆེས་ཡག་ཤོས་ཀྱི་རྒྱལ་ཁབ་ཀྱི་གྲས་ཤིག་ཡིན་པའི་གསལ་སྟོན་བྱེད་ཀྱི་ཡོད་ན་ཡང་། ཡིན་ནའི་ར་ཤི་ཡའི་ནང་སྔར་བཞིན་རྒྱ་ནག་གི་ཉེན་ཁའི་སྐད་སྒྲ་གོ་རྒྱུ་ཡོད་པ་རེད། མིག་སྔར་ཇར་ཇི་སི་ཐན་ནང་ར་ཤི་ཡའི་དམག་དོན་རྟེན་གཞི་མེད་པ་དང་། ཐ་ཇི་ཀི་སི་ཐན་ནང་ར་ཤི་ཡའི་དམག་དོན་རྟེན་གཞིའི་ནང་དམག་མི་ཁྲི་ཁ་ཤས་ཡོད་པ་རེད། དབུས་ཨེ་ཤི་ཡའི་རྒྱལ་ཁབ་ཧ་སི་ཁ་སི་ཐན་དང་ཇིར་ཇི་ཡ་སི་ཐན་ནང་དེ་སྔ་རྒྱ་ནག་ལ་ངོ་རྒོལ་དང་རྒྱ་ནག་གི་རྒྱ་སྐྱེད་ལ་དོགས་ཟོན་བྱེད་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱུང་མྱོང་ཡོད་པ་རེད། ཡིན་ནའི་ཐ་ཇི་ཀི་སི་ཐན་ནང་རྒྱ་ནག་གི་འཇིགས་སྐུལ་ཟེར་བའི་སྐད་སྒྲ་གོ་ཡ་ཉུང་ཙམ་ཡོད་པ་དང་། དབུས་ཨེ་ཤི་ཡའི་རྒྱལ་ཁབ་ནང་རྒྱ་ནག་ལ་ངོ་རྒོལ་བྱེད་པའི་རྒྱབ་ལ་ར་ཤི་ཡས་མི་མངོན་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཤེས་རྟོགས་མེད་པ་དང་། འོན་ཀྱང་དབུས་ཨེ་ཤི་ཡའི་ས་ཁུལ་ལ་དམིགས་པའི་ར་ཤི་ཡའི་དྲིལ་བསྒྲགས་ཀྱི་གསར་འགྱུར་བརྒྱུད་ལམ་ཚོས་སྲིད་གཞུང་གི་དཔོན་རིགས་ཟུར་པ་ཚོར་བཅར་འདྲི་བྱས་པ་བརྒྱུད་ནས། རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་མིན་པའི་ནན་བརྗོད་དང་། རྒྱ་ནག་གི་འཇིགས་སྐུལ་སྐོར་གླེང་གི་ཡོད་པ་མ་ཟད། དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་ལ་རྒྱ་སྐྱེད་བྱེད་ཀྱི་ཡོད་པའི་སྐོར་གླེང་གི་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བློ་བཟང་སེང་གེ་མཆོག་གིས་ཕྱི་ལོ་1954ལོར་རྒྱ་དཀར་ནག་གཉིས་བར་པན་ཆ་ཤིལ་ཞེས་པའི་ཞི་བདེའི་གྲོས་མཐུན་དོན་ཚན་ལྔ་བཞག་པའི་སྐབས་ནས། ཡུལ་གྲུ་གཉིས་བར་ཕྱི་ལོ་1962ལོར་དམག་འཁྲུག་རྒྱག་རྒྱུར་འཆར་གཞི་ཡོད་པ་གསུངས་པའི་གནས་ཚུལ་དེ་གསན་གྱི་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་དུས་ཁེ་ན་ཌ་དང་སུད་སི། སྦེལ་ཇི་ཡམ་དང་ཧྥ་རན་སི་བཅས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་འགའ་ཤས་ལ་ཕེབས་ཏེ། ཡུལ་གྲུ་དེ་དག་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་དང་མཇལ་འཕྲད་གནང་སྟེ། བོད་དོན་ལ་རྒྱབ་སྐྱོར་སྔར་ལྷག་སོན་ཐབས་དང་། དེ་བཞིན་ཡུལ་གྲུ་དེ་དག་གི་ནང་གནས་པའི་ས་གནས་བོད་མི་རྣམས་དང་ཐུག་འཕྲད་གནང་སྟེ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ལས་དོན་རྣམས་མང་ཚོགས་ལ་འགྲེལ་བརྗོད་གནང་བའི་རྗེས། རྒྱ་གར་རྒྱལ་ས་ལྡི་ལི་གསར་པར་ཕྱིར་ལོག་གནང་ཡོད་ཅིང་། རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་བའི་སྐབས། དབྱིན་ཇིའི་ཉིན་རེའི་གསར་ཤོག་The Telegraphགི་གསར་འགོད་པས་གནས་འདྲི་ཁག་ཅིག་ཞུས་པའི་ཁོངས་སུ། ཐོག་མར་བོད་ཀྱི་གནད་དོན་དེ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་མེད་གནས་འདྲི་ཞུས་པའི་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཕྱི་ལོ་1980 གྱ་གྲངས་བར་དུ། བོད་ཀྱི་གནད་དོན་དེ་འཛམ་གླིང་སྟེང་ཧ་ལམ་གོ་རྒྱུ་མེད་པའི་གནས་སྟངས་ལྟ་བུ་ཞིག་ཆགས་ཡོད། རིམ་པས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་ཕྱིན་པ་དང་དུས་མཉམ་དུ། བསྐྱར་དུ་དོགས་ཟོན་བྱེད་དགོས་པ་ཞིག་ལ། འདས་པའི་ལོ་60འི་ནང་རྒྱ་ནག་གིས་བོད་ལ་ག་རེ་བྱས་པ་ནང་ལྟར། གཞན་ཚོ་ལ་ཡང་དེ་དང་གཅིག་མཚུངས་བྱེད་སྲིད་པ་དང་། དེ་སྔ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་སྐབས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོས་ཐེ་ཇུས་གཅིག་ཀྱང་མ་བྱས་པར་སྣང་མེད་དུ་བཞག་ཡོད་པ་དང་། འོན་ཀྱང་ད་ཆ་རྒྱ་ནག་ནི་ས་ཕྱོགས་གང་སར་འགྲོ་སྐྱོད་བྱེད་ཀྱི་ཡོད། རྒྱ་གར་ལ་ཆ་མཚོན་ན་བོད་ཀྱི་གནད་དོན་ལ་དོ་སྣང་ཡོད་ཀྱང་གོ་རྟོགས་དེ་ཙམ་ཆེན་པོ་མེད། ཉེ་ཆར་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ཀྱི་རྩོད་གླེང་བྱུང་བར་བརྟེན། རྒྱ་གར་བ་མང་པོ་ཞིག་གིས་བོད་ཀྱི་གནད་དོན་ལ་དོ་སྣང་བྱེད་ཀྱི་ཡོད་ལུགས་ལན་འདེབས་གནང་ཡོད་པ་རེད། དེ་བཞིན་གསར་འགོད་པས། རྒྱ་གར་གྱི་ཀ་ཤི་མི་རི་ས་གནས་དང་ཆ་ཏིས་གར་དང་། མ་ནི་པུར་བཅས་ཀྱི་ས་གནས་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ལ་གདན་ཞུ་གཏོང་གི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་དང་། རྒྱ་ནག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་ཞུ་གཏོང་གི་ཡོད་པའི་གནས་ཚུལ་གཉིས་འདྲ་མཚུངས་ཡིན་མིན་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། རྒྱ་གར་གྱི་ས་གནས་འགའ་ཞིག་གི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་ཞུ་གཏོང་གི་ཡོད་པའི་དཀའ་ངལ་རྣམས་སེལ་དགོས་པ་དང་། འོན་ཀྱང་རྒྱ་གར་གྱི་ནང་ཡུལ་མི་ཚོར་འོས་ཤོག་འཕང་རྒྱུའི་རང་དབང་ཆ་ཚང་ཡོད་པ་མ་ཟད། རང་གི་འགོ་ཁྲིད་འཕོ་འགྱུར་གཏོང་རྒྱུར་མི་མང་ལ་རང་དབང་ཆ་ཚང་ཡོད། འོན་ཀྱང་བོད་ཀྱི་ནང་བོད་མི་ཚོར་འོས་ཤོག་འཕང་རྒྱུའི་ཐོབ་ཐང་མེད་པ་དང་། ཁྲིམས་ཁང་ལ་ཞུ་གཏུག་བྱེད་དུ་བསྐྱོད་རྒྱུར་དམ་དྲག་བྱས་པའམ། ཡང་ན་ཁྲིམས་ཁང་དུ་དྲང་བདེན་གྱི་ཁྲིམས་བཤེར་མ་བྱས་པ་སོགས་བོད་ཀྱི་ནང་བོད་མི་ཚོར་གཏམ་བརྗོད་རང་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་གཏན་ནས་མེད་པའི་ལན་འདེབས་གནང་ཡོད་པ་རེད། དེ་བཞིན་གསར་འགོད་པས་ད་ཆ་བོད་མི་ཚོས་རང་བཙན་མ་རྩོད་པར། རྒྱ་ནག་གི་རྩ་ཁྲིམས་ཐོག་བཀོད་པ་ལྟར། བོད་ལ་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་དགོས་ཀྱི་ཡོད་པའི་དགོས་འདུན་བཏོན་གྱི་ཡོད་ཅིང་། དེ་འདྲའི་གུ་བཤངས་གནང་དགོས་དོན་ཇི་ཡིན་གནས་འདྲི་ཞུས་པར་སྲིད་སྐྱོང་མཆོག་གིས། བོད་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་ཐོག་མར་ཕྱི་ལོ་1970 དོན་གྲངས་ཀྱི་ནང་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། དེ་བཞིན་ཕྱི་ལོ་1980 གྱ་གྲངས་ཀྱི་ནང་དངོས་སུ་མང་མོས་ཀྱིས་གཏན་འབེབས་བྱས་པ་ཞིག་ཡིན། འཛམ་གླིང་གི་དངོས་ཡོད་གནས་ཚུལ་ལ་གཞིགས་ཏེ། ང་ཚོས་ཕན་ཚུན་གྲོས་མོལ་དང་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་རྒྱའི་དཀའ་རྙོག་དེ་སེལ་རྒྱུའི་འདོད་པ་བྱེད་ཀྱི་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གིས་ས་ཆ་དང་རྒྱལ་ཁབ་ཀྱི་བདག་དབང་ལ་གུ་བཤངས་གཏན་ནས་བྱེད་འདོད་མེད་པར་བརྟེན། ང་ཚོས་རྒྱ་ནག་ལ་ཡུལ་དེའི་རྩ་ཁྲིམས་ནང་འཁོད་པ་ལྟར། བོད་ལ་རང་སྲིད་རང་སྐྱོང་ཚད་ལྡན་ཞིག་སྤྲད་པ་ཡིན་ན། ང་ཚོས་ས་ཆའི་བདག་དབང་གི་སྐོར་ལ་རྩོད་ལེན་བྱེད་ཀྱི་མིན་ཞེས་བརྗོད་པ་ཡིན་གསུངས་པ་དང་ཆབས་ཅིག་ཁོང་གིས། འོན་ཀྱང་ད་ལྟ་བར་དུ་བཟང་ཕྱོགས་ཀྱི་འགྱུར་བ་སོགས་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཡང་གསར་འགོད་པས་རྒྱ་དཀར་ནག་གཉིས་ཀྱི་དབར་བྱུང་བའི་དཀའ་རྙོག་དེ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ཏེ། གོང་ས་མཆོག་ལ་རྒྱ་གར་གཞུང་གིས་བཞུགས་གནས་ཕུལ་བ་སོགས་ལ་བརྟེན་ནས་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་དེ་བྱུང་བ་ཞིག་ཡིན་པར། རྒྱ་རིགས་མཁས་དབང་ཞིག་གིས་ངོས་འཛིན་བྱེད་ཀྱི་ཡོད་པ་དེའི་ཐད་དགོངས་ཚུལ་ཇི་ཡོད་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། དེ་ནི་བདེན་པ་གཏན་ནས་མ་རེད་ཅེས་ལན་འདེབས་གནང་བ་དང་འབྲེལ། རྒྱ་ནག་གི་དྲག་པོའི་དཔུང་དམག་པ་ཀི་སི་ཐན་དང་འབར་མ། བང་ལ་དེ་ཤི་དང་བལ་ཡུལ་བཅས་ཀྱི་ནང་འགྲེམས་འཇོག་བྱས་ཡོད་པ་དེ་དག་དང་། གོང་ས་ཏཱ་ལའི་བླ་མ་མཆོག་གི་དབར་འབྲེལ་བ་གང་ཡང་མེད་ལུགས་གསུངས་པ་དང་ཆབས་ཅིག་དེ་སྔ་ཕྱི་ལོ་1914་ལོར་རྒྱ་གར་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སྐབས། བོད་གཞུང་དང་སྐབས་དེའི་དབྱིན་ཇིའི་མངའ་འོག་གི་རྒྱ་གར་གྱི་སྐུ་ཚབ་དབར་ཚོང་དོན་གྱི་གྲོས་མཐུན་ཞིག་བཞག་ཡོད་པ་དེ་ལོ་10་རེའི་མཚམས་ནས་བསྐྱར་ཞིབ་བྱ་རྒྱུའི་ཐག་གཅོད་བྱུང་ཡོད་པ་མ་ཟད། རྒྱ་གར་གྱི་བྱང་ཤར་ཁུལ་དུ་མེག་མོ་ཧན་ས་མཚམས་ས་ཐིག་གི་དབྱེ་མཚམས་ཤིག་ཀྱང་ཕྱེ་ཡོད་པ་རེད། སྐབས་དེར་ཚོང་དོན་གྱི་དཀའ་རྙོག་གང་ཡང་མེད་ཅིང་། དེ་ནས་རིམ་པས་ཕྱི་ལོ་1954་ལོར་རྒྱ་དཀར་ནག་གཉིས་དབར་པན་ཆ་ཤིལ་ཞེས་པའི་ཞི་བདེ་མཉམ་གནས་ཀྱི་གྲོས་མཐུན་དོན་ཚན་ལྔ་ཞེས་པ་ཞིག་བཞག་ཡོད་པ་དང་། མཐར་ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་དབར་དམག་འཁྲུག་ཞིག་བརྒྱབ་ཡོད་པ་དེ་ནི་ཕྱི་ལོ་1950་ཉེ་གྲངས་ཀྱི་ནང་རྒྱ་ནག་གིས་རྒྱ་གར་ལ་དམག་འཁྲུག་རྒྱག་རྒྱུའི་འཆར་གཞི་བཀོད་སྒྲིག་བྱས་ཟིན་པ་ཞིག་ཡིན་པ་མ་གཏོགས། དེ་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་འབྲེལ་བ་གང་ཡང་མེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2014་ལོར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་ཡིས་ཡུལ་དེའི་སྲིད་བློན་གྱི་དམ་བཅའ་ཕུལ་བའི་སྐབས། སྲིད་སྐྱོང་མཆོག་ཀྱང་གདན་འདྲེན་ཞུས་ཡོད་པ་དེས་རྒྱ་ནག་ཧ་ཅང་ཁོང་ཁྲོ་ཆེན་པོ་བྱས་ཡོད་པ་དང་། རྒྱ་གར་གྱིས་བོད་ཀྱི་གནད་དོན་དེ་བེད་སྤྱོད་བྱས་ཏེ་རྒྱ་ནག་ལ་ཁ་གཏད་གཅོག་གི་ཡོད་རེད་དགོངས་ཀྱི་འདུག་གམ་ཞེས་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། རྒྱ་ནག་གིས་བོད་ཀྱི་གནད་དོན་དེ་རང་གི་གནད་དོན་གལ་གནད་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ན། རྒྱ་གར་གྱིས་ཀྱང་དེ་དེ་བཞིན་བོད་ཀྱི་གནད་དོན་དེ་རྒྱ་གར་གྱི་གནད་དོན་གནད་འགག་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་དགོས་ལུགས་གསུངས་ཡོད་པ་རེད། མཐའ་དོན་གསར་འགོད་པས་མེན་མར་གྱི་ནང་པའི་དགེ་འདུན་པ་ཚོས་རོ་ཧིན་ཇཱ་ཁ་ཆེ་མི་རིགས་རྣམས་ལ་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དེའི་ཐད་ག་རེ་གསུང་རྒྱུ་ཡོད་དམ་ཞེས་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། འགྲོ་བ་མི་གཅིག་གིས་གཅིག་ལ་ཐུབ་ཚོད་བཤད་པ་དང་སྡུག་སྦྱོང་མནར་གཅོད་བཏང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་པོ་ཡོང་གི་མ་རེད་ལ། ལར་ནས་ཆོས་ཀྱི་མིང་བེད་སྤྱོད་བྱས་ཏེ་དབྱེ་འབྱེད་བྱ་རྒྱུ་ནི་ཡང་དག་པ་ཞིག་གཏན་ནས་མ་ཡིན། ནང་པ་ཡིན་ཟེར་མཁན་ཞིག་གི་ངོས་ནས་དྲག་ཟིང་གི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། དེ་ལ་ནང་པ་ཟེར་གྱི་མ་རེད་ཅེས་གསུངས་ཡོད། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་དང་། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རེས་བྱས་ཏེ། བོད་རྒྱལ་ལོ་2145་ས་ཁྱི་ལོ་སྔོན་བསུས་པའི་གནས་ཚུལ་ཞིག་གསན་གྱི་རེད། བོད་མི་ཚོས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་གསར་དུ་བཞེས་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག་ཚེས་གཅིག་གི་ཞོགས་པ་སྔ་དྲོའི་སྐྱ་རེངས་དང་ལྷན་དུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་གསར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེ་བསྟོད་དང་སྨོན་ལམ་གནང་འདུག་མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་ཡོངས་རྫོགས་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཐུང་ངུ་ཞིག་ཀྱང་གཟིགས་འབུལ་ཞུས་ཡོད་འདུག་དེ་ནས་མང་ཚོགས་རྣམས་ཀྱིས་གཙུག་ལག་ཁང་གི་ལྷ་ཁང་དུ་མཆོད་མཇལ་བྱེད་རྒྱུ་འགོ་འཛུགས་བྱས་བཞག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་ལོའི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་ འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། ཡུ་རོབ་ཀྱི་གྲོང་ཁྱེར་སྦར་སེ་ལོ་ནའི་ནང་ལ་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གྲོང་ཁྱེར་དེའི་བོད་ཁང་གི་ནང་ལ་ས་གནས་ཀྱི་བོད་རིགས་དང་ལྷན་དུ་ཕྱི་རྒྱལ་གྱི་མི་རིགས་མང་པོ་ཞིག་གདན་ཞུ་གནང་སྟེ། ལོ་གསར་གྱི་དུས་སྟོན་ལ་སྲུང་བརྩི་ཞུས་གནང་བཞག། འདིའི་སྐོར་ལ་སྐུ་ཞབས་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ད་ད་ལོ་ང་རང་ཚོའི་བོད་ཀྱི་གནམ་ལོ་གསར་ཚེས་དེ་རེས་གཟའ་པ་སངས་ཉིན་ཀ་འཁེལ་བྱས་ཞེ་དྲག་གི་ད་པ་སངས་བྱ་བ་ཀུན་ལས་བཟང་ངེས་ནས་ཞིག་གསུང་ཡ་ཞིག་འདུག་བ། དེ་ཡིན་དུས་ཞེ་དྲག་རྟེན་འབྲེལ་ཡག་པོ་རེད། དེ་ཡིན་དུས་ང་ཚོ་རེས་གཟའ་པ་སངས་ཚེས་པ་1་གི་ཉིན་ཀ་ང་ཚོ་བོད་ཁང་ནང་ལ་ཨ་ནི་བོད་རིགས་ད་ཁ་ཤས་ཤིག་དང་ཨ་ནི་ང་ཚོ་ཕྱི་རྒྱལ་མང་ང་ཡོད་རེད། ཕྱི་རྒྱལ་མང་པོ་ཅིག་གི་ཐོག་ནས་ང་ཚོ་ད་ཞོགས་ཀས་ཞབས་བརྟན་ད་གཙོ་བོ་མི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་དེ་འདྲའི་ཐོག་ནས་ང་ཚོ་ད་ཅིག་སྨོན་ལམ་འདོན་ཡ་ཟེར་ཞབས་བརྟན་རྒྱལ་བ་རིན་པོ་ཆེ་གི་ད་ཅིག་གསོལ་འདེབས་དེ་ཚོ་འདོན་བྱས་ཨ་ནི་དེ་འདྲའི་ཐོག་ནས་ངོ་སྤྲོད་ལོ་གསར་གྱི་ངོ་སྤྲོད་བྱས་འདི་ང་ཚོ་འདུག་ཟེར་བྱས་ང་ཚོ་ཚེས་པ་དང་པོ་དེ་ཉིན་ཀ་ཞེ་དྲག་ཡག་པོ་བྱུང་སོང་། བོད་ཁང་ནང་ལ་ཚུགས་པ་རེད། ད་ཚེས་པ་2་ལ་ཨ་ནི་ང་ཚོ་དེ་ད་ད་ག་སྐྱིད་སྐྱིད་རེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། ལོ་གསར་བ་དངོས་གནས་བྱས་ན་ལོ་གསར་བ་ཟེར་དུས་ལོ་གཅིག་ཉུང་རུ་ཕྱིན་པ་རེད། ལོ་གཅིག་ད་ང་རང་ཚོ་ཤི་ཡས་ཉེ་རུ་ཕྱིན་དུས་ག་ནས་བསམ་བློ་བཏང་ན་ཞེ་པོ་ཅིག་དགའ་བོ་ད་ག་སྐྱིད་སྐྱིད་བྱེད་དགོས་ཡ་གི་ཡོད་མ་ཡིན་ན་ཡང་ད་ང་ཚོ་ད་ལྟ་དངོས་གནས་ཅིག་གསོན་བསྡད་པའི་སྐབས་ལ་ང་རང་ཚོ་ད་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་སྐུ་གཟུགས་གསལ་ཐང་རེད། དེ་ཡིན་དེ་འདྲའི་ཐོག་ནས་ང་ཚོ་དགའ་དགའ་སྐྱིད་སྐྱིད་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བྱས་ད་ཁ་སང་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་བོད་ཁང་ཐུན་མོང་དུ་ང་ཚོ་དེ་ད་གཞས་ཞབས་བྲོ་ཅིག་གོ་སྒྲིག་ཞུས་བྱས་ག་འདྲ་ཨ་ནི་གཞས་ཞབས་བྲོ་བཏང་མཁན་ཡིན་པ་ཡིན་ན་ཡང་ང་ཚོ་ད་བོད་རིགས་ཚོགས་པའི་གཞས་གཉིས་ཙམ་འཁྲབ་པ་རེད། དེའི་སྒང་ལ་ད་ཕ་གིའི་སུད་སི་གནས་བཞུགས་ཨ་ནི་འཇམ་དབྱངས་ཆོས་ལྡན་ལགས་དང་ཕུར་ཐོགས་བྱས་བྱས་ཁོ་རང་གཉིས་ཚུར་དམིགས་བསལ་གདན་འདྲེན་ཞུས་བྱས་ཨ་ནི་ད་ང་ཚོ་གི་དགའ་སྟོན་སྐབས་ལ་ལོ་གསར་དགའ་སྟོན་སྐབས་ལ་ཨ་ནི་ཁོ་རང་གཉིས་ཀྱིས་ད་གཞས་མང་པོ་ཞེ་པོ་ཅིག་ཨ་ནི་མཐའ་མ་དེ་སྒོར་གཞས་འཁྲབ། ག་འདྲ་བོད་ཁང་ཤོང་ལ་མ་ཤོང་ལ་གི་མི་200་ལྷག་ཙམ་སླེབས་བྱས་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད། ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་དང་དེའི་ཉེ་འཁོར་དུ་འཁོད་པའི་བོད་རིགས་ཚོས་གྲོང་ཁྱེར་ཨན་ཊ་ཝརབ་ཀྱི་ནང་ལ་ལྷན་འཛོམས་གནང་བ་དང་ཕན་ཚུན་མཇལ་འཕྲད་གནང་བ། རིག་གཞུང་འཁྲབ་སྟོན་གནང་བ་སོགས་གནང་ཡོད་འདུག། འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་དོན་བཞིན་ས་ཁུལ་གྱི་བོད་མི་ཚོ་དང་བོད་ཀྱི་གྲོགས་པོ་རྣམས་ལྷན་འཛོམས་གནང་བའི་སར་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་དང་ཕྱེ་མར་ཕུལ་བ། རིག་གཞུང་འཁྲབ་སྟོན་གནང་བ་དང་། སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། བོད་རིགས་ཚོས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གལ་ཆེན་པོ་ཡོད་པ་དང་། ལྷག་དོན་དུ་གཞོན་སྐྱེས་ཚོར་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་ཁྲིད་བྱེད་གལ་ཆེན་པོ་ཡོད་པའི་བཀའ་སློབ་གནང་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ཞིག་གསན་རོགས་གནང་། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2145་ཟླ་བ་དང་པོའི་ཚེས་4་དང་ཕྱི་ལོ་2018་ལོ་ཟླ་བ་2་པའི་ཚེས་19་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ལ་གསན་པར་ཞུ། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་བོད་རྒྱལ་ལོ་2145་ལོའི་གསར་ཚེས་2་ཀྱི་ཉིན་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་རྗེས་གནོད་འཚེ་ག་འདྲ་ཞིག་ཕོག་ཡོད་པ་དང་། རྒྱ་ནག་གཞུང་ནས་དམ་དྲག་བྱས་ཡོད་པ། མེ་སྐྱོན་དེས་གནོད་འཚེ་ག་འདྲ་ཞིག་བཟོས་ཡོད་མེད་སོགས་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་དེ་སྔོན་གཙུག་ལག་ཁང་དུ་དཀོན་གཉེར་གནང་མྱོང་ཞིང་། ད་ལྟ་ཡོ་རོབ་ཀྱི་སུད་སིར་བཞུགས་ཡོད་པའི་སྐུ་ཞབས་སངས་རྒྱས་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་སངས་རྒྱས་ལགས། ད་ད་ལྟ་ལོ་གསར་ཚེས་2་ཉིན་གང་ལ་ཡང་ལྷ་སའི་གཙུག་ལག་ཁང་ལ་ཡང་མེ་སྐྱོན་བྱུང་བའི་གནས་ཚུལ་དེ་ཐོན་ཡོད་རེད། ཐོག་མར་དུ་བ་ད་དྲ་རྒྱའི་སྒང་ལ་ཡང་མེ་ཤོར་བཞིན་པའི་པར་དེ་འདྲའི་མང་པོ་ཅིག་ཐོན་སོང་། སྐུ་ཞབས་སྔོན་མ་དཀོན་གཉེར་གནང་མྱོང་ཡོད་ཙང་པར་དེ་ཚོ་གཟིགས་པ་དང་མཐོང་ཚུལ་ག་རེ་བྱུང་སོང་། མེ་སྐྱོན་བྱུང་ས་དང་ཨ་ནི་ག་སོ་རེད། ད་གནོད་འཚེ་ཚབས་ཆེ་ ཤེས་རིག་དེ་ཚོའི་ཐོག་ལ་ཡ་སྐུ་ཞབས་ལ་བསམ་ཚུལ་རེ་ག་རེ་བྱུང་གནང་སོང་པར་མཐོང་བ་དང་། འོ་ལགས་སོ། ཚང་མ་ལོ་རེ་བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་དང་མ་ཐུག་ཆ་ན་ཨ་ནི་གང་ཤེས་པ་ཞུ་ཡ་ཡིན། འདུག་སེ་བྱས་བྱས། ཨ་ནི་ད་ལྟ་དེ་ཧོབ་དེ་ག་ལ་ཐོན་དུས་མ་ལ་སྔོན་ལ་ད་ཨ་ནི་གཙུག་ལག་ཁང་གི་ད་རྒྱ་ཕིབས་དཀྱིལ་དེ་ཇོ་བོ་རིན་པོ་ཆེ་རྒྱ་ཕིབས་རེད་དེ་རེད་བསམ་བསམ་རེ་བྱུང་། གང་ཡིན་ཟེར་མི་གཅིག་གིས་ཚུར་འཐེན་འདུག་ག་ཨ་ནི་འཐེན་དུས་མ་ཧོབ་དེ་ག་ལ་མར་ཟག་འགྲོ་ཉེན་རེད་འདུག་ཨ་ནི་ག་ཚོད་ཟེར་ལྟ་ཡག་ལྟ་ཡག་བྱེད་དུས་མ་ལ་ཨ་ནི་ཁ་ཤས་གཟུགས་མེད་རྒྱབ་འགྱོག་དེ་འདྲ་མཐོང་སོང་། ཨ་ནི་དེ་བྱེད་དུས་མ་ལ་ད་དེ་ཧོབ་དེ་ག་ལ་དངངས་སྐྲག་རེ་བྱ་བྱུང་། སྐྱོ་བོ་རེ་བྱ་བྱུང་། ད་ག་འདྲ་རེ་ཆགས་ན་བསམ། ལགས་སོ། སྐུ་ཞབས། ཨ་ནི་ད་ད་ལྟ་མེ་སྐྱོན་གྱི་བྱུང་ས་དེ་ད་བཤད་སྲོལ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཁ་ཤས་ཀྱིས་ཟེར་ན་ད་ལྟ་ལྷ་མོའི་མགོན་ཁང་ལ་མེ་སྐྱོན་བྱུང་བ་རེད་ཟེར་གྱི་འདུག་ཡིན་ནའི་པར་ནང་མཐོང་ཡ་བྱས་ན་རྒྱ་ཕིབས་དེ་ལ་མེ་འབར་བསྡད་འདུག་རྒྱ་ཕིབས་དེ་ག་པར་འཁྱེར་གྱི་ཡོད་རེད། ལྷ་མོའི་མགོན་ཁང་སྒང་རེད། མཆོད་ཁང་རང་གི་ཐོག་ཁ་དེ་རེད། གལ་སྲིད་ལྷ་མོའི་མགོན་ཁང་ཡིན་པ་ཡིན་ན་མཆོད་ཁང་དང་ཐག་ཉེ་ལོས་ག་དེ་རེད། ད་གནས་ཚུལ་འདི་ཚོ་སྐུ་ཞབས་ཚང་མ་ཕ་གིར་མཁྱེན་གྱི་ཡོད་ཙང་བྱུང་ས་མེ་སྐྱོན་བྱུང་ས་རང་དེ་ག་པར་རེད་དོ་ནས། ད་ང་བའི་ཆ་ཚང་ཅིག་ད་ཡག་པོ་ཞིག་ལྟ་ཡོང་དུས་མ་ལ་ཨ་ནི་དེ་རེད་ཤག་ད་ལྟ་ང་ཚོ་ཇོ་བོའི་སྐུ་མདུན་ནས་ད་ལྷ་ཁང་མི་ནས་ཡར་དང་པོ་མི་ནས་ཙན་དན་གོ་མི་ནས་ཡར་འཛུལ། ཨ་ནི་ནས་ཡར་ཐུགས་རྗེ་ཆེན་པོ་བྱས། ཨ་ནི་ཇོ་བོའི་སྐུ་མདུན་བཅར། ཨ་ནི་ཇོ་བོའི་སྐུ་མདུན་ནས་ཚུར་ཡོང་བྱས་སྒྲོལ་མ་དང་ལེན་ཟེར་ཡོད་དེ། དེ་ནས་ཕར་ཚུར་ཕྱིན་ནས་ཡར་སྒང་ལ་ཐོག་ཁ་འཛེག་ས་རེད། མཐོ་ས་ཉིས་ཐོག་ལ་འཛེག་མཐོ་ས་ཉིས་ཐོག་ལ་ཕྱིན་འདུག་སེ་སྐོར་ར་བརྒྱབ་ནས་སྲོང་བཙན་ལྷ་ཁང་དང་དེ་གས་བྱས། ད་དེ་ཕར་འགྲོ་མ་ག་དེ་ཡར་ཁ་ཐུག་ལ་བཅར་བ་ན་མཐོ་ས་གསུམ་པ་དེ་འཛེག་འགྲོ་ཡིན་ན། ཨ་ནི་དེ་དཔལ་ལྡན་ལྷ་མོ་རང་དེ་དཔལ་ལྡན་དམག་ཟོར་རྒྱལ་མོ་བྱས། དཔལ་ལྡན་ལྷ་མོ་སྦས་པ་ཐེམ་ཐོག་ཟེར་ང་ཚོ་དེ་ཡི་བ་ད་ལྟ་ག་རེ་འཁྲུངས་ལྷ་ཡར་བཙུགས་ཟེར་ན་ད་དཔལ་ལྡན་ལྷ་མོ་དུས་ཆེན་བྱེད་པ་འོ་དེ་སྦས་པ་ཐེམ་ཐོག་ཟེར་འོ་དེ་ལྷ་ཁང་དེ་རེད། དེ་ང་ཚོ་དཔལ་ལྡན་ལྷ་མོ་ལྷ་ཁང་རང་རེད། དཔལ་ལྷ་མཆོད་ས། ད་དཔལ་ལྷ་མཆོད་ནས་ཡར་དེ་སྒང་དེ་འཛེགས་པ་ན་རྡོ་བརྒྱ་གཉིས་ཟེར་འཛེགས་པ་ན་དེའི་སྟེང་དེ་ང་ཚོ་སྒོ་ཁང་ཅིག་ཡོད་རེད། ད་ལྟ་གསོལ་ཁ་བཏང་ས་དགོན་པ་གི་ད་ཅིག་དཔལ་ལྡན་ལྷ་མོ་གསོལ་ཁ་བཏང་ས་རང་རེད། ད་དེ་ནས་མར་ཐོན་ཤེས་ད་ག་རང་ནས་ཚུར་ཕྱི་ལོགས་དེ་ཐོན་པ་ན་དེ་སྒོ་དེ་ཐོན་པ་ན་དེ་སྒང་དེ་རྡོ་བརྒྱ་ཅིག་ཡོད་རེད། སྐས་འཛེག་ཅིག་སྐས་འཛེག་དེ་སྒང་ལ་འཛེགས་པ་ན་སྒང་དེ་དཔལ་ལྡན་ལྷ་མོ་ཡུམ་དྲག་མོ་ཟེར་ཡ་ཡུམ་ཅིག་ཡོད་རེད། ད་ཡུམ་དེ་བཞུགས་ས་གི་རྒྱ་ཕིབས་དེ་རེད་བསམ་གྱི་འདུག་ངའི་བསམ་པ་ད་ག་རང་རེད་ཤག་བསམ་གྱི་འདུག་ད་འདིའི་ནང་ལོགས་ལྷ་ཁང་ནང་དེ་ཡུམ་དྲག་མོ་རང་ཞལ་ཚུར་སྒོ་ཡར་འཛུལ་ད་ག་ཞལ་ཚུར་ལོག་བསྡད་ཡོད་རེད། ཡུམ་དྲག་མོ་ད་འདི་གསུང་ཡག་ལ་བྱས་ན་འདི་འདྲས་རེད་ཤག་དཔལ་ལྡན་ལྷ་མོ་དཔལ་ལྡན་ད་ལྟ་དཔལ་ལྷ་མཆོད་དཔལ་ལྡན་ལྷ་མོ་བྱས། ཨ་ནི་ཡུམ་དེ་ལ་ད་བུ་མོ་གསུམ་བྱས་བུ་མོ་སྤུན་གསུམ་ཡོད་རེད་གསུང་གི་འདུག་འོ་དེ་ཡུམ་དེ་འོ་དེ་རེད། ད་ཡུམ་དྲག་མོ་དེ་རེད། ཨ་ནི་དེའི་ནང་ལ་ད་སྐུ་བརྙན་རྔ་བརྡུང་བྱས་བཞུགས་ས་གསོལ་ཁ་བཏང་ས་ཅིག་ཡོད་རེད་མ་གཏོགས་ཅིག་དེའི་ནང་ལོགས་ཆེན་པོ་ཞེ་དྲག་ཡོད་མ་རེད། དེ་ལ་སྐོར་ར་འདུག་ནང་ལོགས་ཡར་འཛུལ་སོང་དཀྱིལ་ལ་འདི་ཡུམ་ཁོ་རང་གི་ཡར་བཞེངས་རྒྱུ་བྱས། ཨ་ནི་དེ་ལ་ཡར་སྐོར་ར་བརྒྱབ་ནས་དཔེ་ཡོད་ལ་དཔེ་གོ་འདུག་ས་ཅིག་ཡོད་རེད་མ་གཏོགས་ཅིག་གཞན་གང་ཡང་ཡོད་མ་རེད། ད་རྒྱ་ཕིབས་དེ་ལ་ག་རེ་མེ་སྐྱོན་ཅིག་ཚབས་ཆེན་པོ་བྱུང་ཙང་དེའི་ནང་ན་ཅིག་རྟེན་དང་དེ་ཚོ་གལ་ཆེན་པོ་ག་རེ་ག་རེ་ཅིག་ཡོད་གི་རེད། ག་རེ་ན་ཇོ་ཁང་ནང་ལ་སོང་ན་ཡ་དཔལ་ལྡན་ལྷ་མོ། རྒྱ་ཕིབས་ཀྱི་ནང་ན་དེ་ར་སྒང་སྒང་ལ། ད་ཡི་གེ་སྒང་སྒང་ལ་གལ་ཤོས་ནི་ཤོས་ཡ་དཔེ་མ་ད་འདི་དཔལ་ལྡན་ལྷ་མོ་དཔལ་ལྷ་མཆོད་དེ་གལ་གལ་མ་བྱས་བྱས། ཨ་ནི་དེའི་ནང་ད་དཔལ་ལྷ་མཆོད་རང་གི་དཔལ་ལྡན་ལྷ་མོ་ད་ད་དམག་ཟོར་རྒྱལ་མོ་རང་གི་ཨ་ནི་ད་ཅིག་ག་རེ་དབུ་རྒྱན་ད་ཐུགས་རྒྱན་ད་མང་པོ་ཅིག་ཡོད་རེད་བ། དེ་གའི་རིག་གནས་ཤུལ་བཞག་དེ་རྙིང་པ་རེད། ད་མང་ཆེ་ཨ་ནི་འདི་ནས་ཡར་རྡོ་བརྒྱ་ཡར་ད་འདི་ནི་སྒོ་ཁང་རང་རེད། སྒོ་ཁང་རྔ་བརྡུང་བྱས་དེ་འདྲས་ང་ཚོ་ཚེས་བཅུ་སོ་སོ་ད་དེ་གའི་རེད། ད་ནས་མར་ཐོན་བྱས་སྒང་དེ་ཡར་ད་ནི་ད་ལྟ་དེ་རྒྱ་ཕིབས་དེ་ཡིན་པ་ཡིན་ན་ཡུམ་དྲག་མོ་རང་གི་ལྷ་ཁང་དེ་ཡིན་པ་ཡིན་ན་དེ་ན་ཚིག་ནི་ཚིག་ཡག་ཅིག་ཡོད་མ་རེད། ད་དེ་གསར་པ་རེད་ལ་ནང་ལོགས་དེ་གསར་པ་རེད་ཅིག་རེད་ཤག་ང་ཨ་ནི་གསར་པ་རེད་ཅིག་རེད། སྒང་སྒང་གི་དེ་རྒྱ་ཕིབས་དེ་ཨ་ནི་གསེར་ཟངས་དེ་ཚོ་ད་ལྟ་གསེར་རང་ད་ཡིན་ན་མིན་ན་ཚེས་བཅུ་ལེན་རྒྱུ་ནི་མ་གཏོགས་ཅིག་གི་ཨ་ནི་དེ་ན་ཚིག་ནི་ཚིག་གཏོང་ཡག་ཅིག་ཡོད་མ་རེད། ལགས་སོ། ཨ་ནི་གལ་སྲིད་ད་ག་སུ་རེད། མེ་སྐྱོན་དེ་ག་ས་ན་སྐུ་ཞབས་ད་ལྟ་འོད་ཟེར་ལགས་ཀྱི་དྲ་རྒྱ་སོགས་ཀྱི་ནང་ལོགས་ལ་ཡ་མེ་སྐྱོན་གྱི་གོང་དང་མེ་སྐྱོན་རྗེས་ཀྱི་ཇོ་བོ་གི་སྐུ་མདུན་གྱི་པར་དེ་འདྲས་སྐུ་པར་དེ་འདྲས་བཞག་སོང་། དེ་ཚོའི་ནང་ལྟ་དུས་ཙམ་པ་མེ་སྐྱོན་རྗེས་ལ་ཡ་ད་ཇོ་བོ་སྐུ་མདུན་གྱི་གཞོགས་གཡས་གཡོན་དེ་ཚོ་ལ་ཡ་སྒོ་ཆེན་གྱིས་མར་བཀབ་བྱས་དེ་འདྲས་བཞག་པའི་པར་དེ་འདྲས་སྟོན་གནང་སོང་ཨ། སོ་དེ་དུས་ཕ་གིའི་རྒྱ་ཕིབས་སྒང་ལ་མེ་ཤོར་བ་ཡིན་ན་ཇོ་བོ་ཡོད་ས་རང་མཆོད་ཁང་རང་ལ་ཇོ་བོ་གི་སྐུ་མདུན་ལ་གནོད་འཚེ་བྱུང་བ་ཡིན་ན་གནོད་འཚེ་ཚབས་ཆེ་ག་རེ་ག་རེ་ཡོང་གི་རེད། སྐུ་ཞབས་གཏོར་བཤིག་ཕྱིན་པ་ཡིན་ན་གཏོར་བཤིག་ད་རྩ་ཆེ་ག་རེ་ག་རེ་གཏོར་བཤིག་འགྲོ་གི་རེད། ཇོ་བོ་སྐུ་རང་ད་གལ་ཆེ་མི་འདུག་དེ་ཡིན་ནའི་གཡས་གཡོན་དུ་བ་ལ་མར་བཀབ་བྱས་བཞག་དེའི་རྗེས་ལ་འདི་ག་འདྲས་ཡིན་ན། ད་འདི་བཀབ་བཞག་དེ་འོ་འདི་ཅིག་འདུག་ཨ་ནི་འདི་ཡིན་པས་ན་ད་ཇོ་བོ་སྐུ་མདུན་དུ་བ་གནས་ཚུལ་རེ་བྱུང་ན་ད་ཇོ་བོ་རང་གི་ད་ལྟ་གི་དབུ་རྒྱན་དང་ད་ཐུགས་རྒྱན་དང་དུ་བ་ན་བཟའ་དེ་གས་བྱས་བྱས་པས་ན་ཨ་ནི་ཚིག་གཏོང་ཡ་རེད། ད་ཅིག་སྤྱིར་བཏང་དངུལ་དང་གསེར་དེ་གས་ཚིག་དང་ཚིག་གཏོང་ཡ་མ་རེད། ད་ནི་ དབུ་རྒྱན་དང་ཐུགས་རྒྱན་འདི་བ་ལ་སྐྱོན་བྱུང་བ་ན་ཨ་ནི་རིག་གནས་ཤུལ་བཞག་བྱས་རྙིང་པ་བྱས་ད་ག་རེ་རིན་ཆེན་སྣ་ལྔ་ནས་སྒྲུབ་མཆོད་རྐྱང་རྐྱང་རེད་བ། ད་དེ་འདྲའི་འཕྲོ་བརླག་ཕྱིན་པ་ན་ཨ་ནི་དཔེ་ཞེ་དྲག་གི་འཕྲོ་བརླག་ཕྱིན་པ་རེད། དེའི་གཡས་གཡོན་དེ་ག་ད་ཉེ་བའི་སྲས་ཆེན་བརྒྱད་ཟེར་ཡ་དེ་ག་རེད། དེ་གས་ད་སྤྱིར་བཏང་གི་50་རིག་གནས་གསར་བརྗེའི་སྒང་ལ་ད་གཏོར་སྐྱོན་ཆེ་ཁ་ཤས་རུ་ལག་ར་དེ་བས་ཆག་བཞག་འཇོག་ཟེར་རེད། ཞབས་ཆག་འཇོག་ཟེར་རེད་བ། དེ་འདྲས་འདུག་ད་དེའི་གཞུག་ལ་ག་ལེ་ག་ལེ་གང་གོ་བཞག་ད་གཡས་གཡོན་དེ་ག་ཉེ་བའི་སྲས་ཆེན་བརྒྱད་རེད། དེ་གས་གང་གོ་ལོ་ད་ཅིག་མ་འཕྲོ་བརླག་བྱེད་འཇོག་དེ་འདྲ་ཡར་རྩུབ་པོ་བྱེད་འཇོག་རེད། འདི་འདྲས་ཀྱི་ད་ནམ་ས་རེད། འདི་འདྲས་ཚིག་སྲིད་པ་རེད་མ་གཏོགས་ཅིག་དེའི་གཡས་གཡོན་ལ་ཇོ་བོ་སྐུ་མདུན་གྱི་ཅིག་གཡས་གཡོན་དུ་བ་ལ་ཚིག་ནི་ཚིག་དོན་ཡ་ཅང་མ་ད་གང་གོ་ལོ་ཅིག་འདིར་བ་ལ་གསེར་གོང་རེད། ཨ་ནི་དངུལ་གོང་རེད། དེ་གའི་ཚིག་ནི་ཚིག་ཡ་ཅང་ཡོད་མ། ད་ཐུགས་རྒྱན་དང་དབུ་རྒྱན་ད་ལྟ་དབུ་རྒྱན་གསར་པ་ཕུལ་འཇོག་ཅིག་ད་ཨ་ནི་ཐུགས་རྒྱན་གཉིས་ཟེར་གྱི་ཡོད་རེད། དེ་གས་ཀྱི་ཐུ་བ་ལ་དཀའ་ངལ་བྱུང་མིན་ན་ཨ་ནི་ཅིག་རིག་གནས་ཤུལ་བཞག་རེད། རྙིང་པ་རེད། ཨ་ནི་ཅིག་ རྙིང་པ་བརྒྱ་ཆ་ག་ཚོད་ཟིན། ད་རྙིང་པ་ཟིན་དེ་འདྲས་རེད་ལ། ཨ་ནི་ད་ལྟ་ང་ཚོ་ཁ་ཅིག་ཡང་ཅིག་ཐུགས་རྒྱན་དབུ་རྒྱན་གྱི་སྐོར་ལ་ད་ཅིག་དྲ་རྒྱའི་ནང་དུ་ད་མ་འདྲ་བཤད་མཁན་རེད་འདུག་ག་དེ་འདྲས་ད་རྡོག་རྡོག་རེད་དེ་རེད། ཇོ་རིན་པོ་ཆེ་ལ་ཡ་ད་ལྟ་དབུ་རྒྱན་ཅིག་དང་དབུ་རྒྱན་དེ་སྔར་ཨ་ནི་རྗེ་རིན་པོ་ཆེ་གི་སྤྱི་ལོ་དུས་རབས་ག་རེ་རབ་བྱུང་ག་དུས་ར་ཅིག་ནང་ལ་ཨ་ནི་ད་ལྟ་ཇོ་རིན་པོ་ཆེ་གི་ད་ལྟ་དབུ་རྒྱན་དེ་རྗེ་རིན་པོ་ཆེ་གི་སྨོན་ལམ་ཆེན་མོ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ད་ལྷ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་འགོ་བཙུགས་པ་གསར་འཛུགས་གནང་པ་བྱས། དེ་དང་དུས་གཅིག་ཏུ་ཨ་ནི་ཇོ་ཡིད་བཞིན་ནོར་བུ་ལ་ཡ་ད་ལྟ་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་ཟེར་ཡ་དེ་ཨ་ནི་རྗེ་རིན་པོ་ཆེ་ཕུལ་གནང་པ་རེད། དེ་རྙིང་པ་རྙིང་པ་དེ་རེད། ད་དེའི་གཞུག་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཡིན་པ་རེད། སྐུ་ཕྲེང་ལྔ་པ་གི་ཐོག་ལ་ཡང་དབུ་རྒྱན་ཅིག་ཕུལ་གནང་འདུག་ག་ཨ་ནི་དེའི་གཞུག་ལ་ཡ་དེ་བོད་ཀྱི་རྒྱལ་པོ་སྟག་བྲག་རིན་པོ་ཆེ་རེད། འོ་སྟག་བྲག་རིན་པོ་ཆེ་ཡིན་ན་ད་གང་ལྟར་བཞི་ལྔ་ཅིག་ཡོད་རེད་དབུ་རྒྱན། ཨ་ནི་ཐུགས་རྒྱན་གཉིས་ཟེར་གྱི་ཡོད་རེད། ད་དེའི་སྐབས་ལ་ཡ་ཨ་ནི་འོ་དེ་གའི་ཕུལ་ད་དེ་གའི་ད་ལྟ་ཁ་ཅིག་གི་དབུ་རྒྱན་རྙིང་པ་གཅིག་པུ་བྱས་གསར་པ་ན་གཅིག་བྱས་གཅིག་ཁེ་བ་རེད་གཉིས་ཁེ་བ་རེད་མང་ང་ཞིག་བཤད་གི་འདུག་བ། དེ་འདྲས་མ་རེད། དབུ་རྒྱན་རྙིང་པ་དེ་ད་རིག་གནས་གསར་བརྗེའི་སྒང་ལ་རིག་གནས་གསར་བརྗེའི་སྒང་གང་ག་ལོ་དབུ་རྒྱན་ད་ད་ལྟ་དེ་གའི་གང་ག་ལོ་ཐུགས་རྒྱན་དང་དབུ་རྒྱན་དེ་གའི་བོར་བརླག་ཕྱིན། ད་ཕྱིས་སུ་ད་ལྟ་རྗེ་རིན་པོ་ཆེ་ཕུལ་གནང་པ་དེ་ཚུར་གཉིས་བཤད་ཚུར་རག་བཤད་ད་དེ་ཆ་ཚང་རེད་ཅུ་མི་གང་ཤེས་དེ་ཨ་ནི་དེ་ལ་མ་ཚང་པ་དེ་གའི་ལ་ཡ་ཞིབ་འཚོལ་བྱས་ནས་ད་དངོས་སུ་ཡང་ད་ལྟ་གི་གསར་པའི་སུ་རེད་ཅིག་ཚུར་གཅིག་པུ་བྱས་པ་མ་གཏོགས་ཅིག་གི་དངོས་གནས་རང་གི་རྟེན་གཞི་དེ་རྙིང་པ་ད་ག་རང་ད་ཚུར་རག་གནང་བྱས་རྗེ་རིན་པོ་ཆེ་གི་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་ཟེར་ད་ག་རང་ཚུར་རག་གནང་ཨ་ནི་དེ་ལ་ཡང་ཞིབ་འཚོལ་བྱས་དེ་འདྲས་བྱས་བྱས་ཡང་ཕུལ་འགྱོག་ཅིག་རེད་འདུག་བ། རེད་རེད་རེད། ལགས་སོ། ལགས་སོ། ལོ། གསུངས་གནང་ན། ཨ་ནི་དེ་བྱས་ཙང་ཁ་ཅིག་གིས་དབུ་རྒྱན་རྙིང་པ་མར་ཁེལ་བ་རེད་ཟེར་རེད། གསར་པ་དེ་ཕུལ་བ་རེད། ཨ་ནི་དེའི་ད་ལྟ་གི་ཨ་ནི་ཅིག་ག་རེ་ཟ། ཨ་ནི་ད་ལྟ་གི་མེ་སྐྱོན་བྱུང་ཡག་དེ་དབུ་རྒྱན་གྱི་ཐོག་ནས་གསར་པ་ཕུལ་ནས་ཅིག་བྱས་པ་རྙིང་པ་ཅིག་བྱས་རེད་ཅིག་བྱས་རྣམ་རྟོག་ལ་ཉེ་རེད་དེ་འདྲའི་ལབ་འདུག་དེ་འདྲའི་རྒྱུ་ནི་མ་རེད། ཨ་ནི་ཁ་ཤས་སྲུང་མ་འཁྲུག་པ་རེད་ཟེར་ཡ་དེ་འདྲའི་སྲུང་མ་འཁྲུག་ནི་སྲུང་མ་འཁྲུག་གི་ཡོད་ན་ཨ་ནི་59་ལོ་ལ་འཁྲུག་གི་རེད། ཨ་ནི་དེ་དབུ་རྒྱན་ཕུལ་ནས་ཨ་ནི་དབུ་རྒྱན་ཡར་ཕུལ་བ་ལ་དབུ་རྒྱན་གསར་པ་ཕུལ་བ་ལ་ཨ་ནི་དེ་མི་སྲུང་མ་འཁྲུག་ཡག་ཅག་མི་འདུག་བ་ལ། ལགས་སོ། དེ་ད་ག་སེ་ད་སྨྱོན་པའི་སྐད་ཆ་ད་ཨ་ནི་སོ་སོ་མ་བསམ་བློ་མ་བཏང་བར་བ་ཨ་ནི་དེ་ཇི་ལྟར་ད་ང་ཚོའི་སྤྱི་ཚོགས་སྒང་ལ་ཡ་ཁ་ཤས་ཅིག་ལ་ཡ་ཨ་ནི་སྐད་འཕྲིན་རེ་གང་གི་ནང་ལ་ཡ་ཨ་ནི་དཀྲུག་ཤིང་བཞག་ཡ་ཁོ་རང་ཚོ་འཆར་གཞི་དང་ལྡན་པ་ཁོ་རང་ཚོ་གླ་ཆ་ཡོད་པ་མང་པོ་ཅིག་གི་འགན་འཁྱེར་ཨ་ནི་དཀྲུག་ཤིང་རྐྱང་རྐྱང་བཞག་བྱས་ཡོད་པ་དེ་མེད་པ་བཟོ་ཡིན་པ་དེ་མིན་པ་བཟོ་དེ་འདྲས་མང་པོ་བྱེད་ཀྱི་འདུག་བ། དེ་འདྲས་སོང་ཙང་ཁ་ཅིག་གིས་ཨ་ནི་དཔེ་ད་ལྟའི་གི་དབུ་རྒྱན་གསར་པ་འདི་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་འདྲས་བྱུང་བ་རེད་ཟེར་ཡ་ཅིག་འདུག་བ། དེ་གས་ད་དཔེ་དེ་ཨ་ནི་སྲུང་མ་འཁྲུག་པ་རེད་ཟེར། སྲུང་མ་འཁྲུག་དགོས་ན་དེ་ད་ད་ལྟ་ཟེར་བ་ནང་བཞིན་59་ལ་འཁྲུག་དགོས་རེད། དེ་འཁྲུག་ཡ་ཅག་ཡོད་མ་རེད། ཨ་ནི་ད་ལྟའི་དེ་དབུ་རྒྱན་ཕུལ་བ་ཨ་ནི་དབུ་རྒྱན་གསར་པ་རྙིང་པ་ལ་ཡ་ཞིབ་བཟོ་བྱས་དེ་གསར་པ་ཡ་ད་ཅིག་རེད་རེད་བཏང་བ་རེད་མ་གཏོགས་ཅིག་མ་ཚང་བའི་ཆ་ལ་དེ་གས་ཅིག་བཟོ་རེད་མ་གཏོགས་ཅིག་གཞན་དེ་འདྲས་བྱེད་འཇོག་ཅིག་རེད་མི་འདུག་བ། རེད། ལགས་སོ། སྐུ་ཞབས་ལགས། ད་འདི་ད་ཅིག་གསུངས་པ་ནང་བཞིན་ད་ཅིག་ཆོས་སྐུ་དེ་ལ་ཐད་ཀར་དུ་མེ་གི་ཅིག་གནོད་འཚེ་ཆེན་པོ་ཞིག་ཐེབས་ཀྱི་མེད་ན་ཡང་རྒྱ་ཕིབས་ཀྱི་སྒང་ནས་ད་མེ་ཆེན་པོ་འབར་དུས་མེ་བསད་དུས་ཆུ་མང་པོ་ཅིག་གཏོར་ཡོད་རེད་བ། ཆུ་མང་པོ་ཅིག་གཏོར་བ་ཡིན་ཙང་ཆུ་དེ་ཚོ་མར་ཤར་རྒྱ་ཆོས་སྐུ་གི་གཡས་གཡོན་དེ་ལ་འབབ་ཀྱི་ཡོད་ན་ཡང་ཆུ་དེ་གི་གནོད་པ་ག་རེ་ཅིག་བཟོ་སྲིད་ཀྱི་རེད། ད་ཆུ་དེ་དེ་འདྲས་རེད། ད་དགོན་པ་ཁག་གང་གོ་ལོ་ལ་དགོན་པ་གཅིག་པ་གཅིག་པ་རེད། ཚང་མ་ལོ་ལ་གང་གི་དགོན་པ་གི་ཨེ་འདྲས་ད་ང་ཚོའི་དགོན་ད་བོད་དགོན་པ་དེ་གའི་རེད་བ། ཕྱི་ལོགས་ཁང་པ་མེད་ཙང་ང་ཚོ་ཨར་ཀ་ཟེར་ཡ་དེ་བཅག་གི་ཡོད་བ། དགོན་པ་གི་ཨར་ཀ་བཅག་དུས་མ་ཨར་ཀ་དེ་འཇམ་པོ་བཅག་ནི་འདྲ་རེད། ཨ་ནི་ཟུར་དེ་གའི་དགོན་པ་གང་གོ་གི་ཟུར་ལ་མར་ཨོ་ཤུ་ཟེར་ཡ་ཅིག་ཡོད་རེད། དེ་ན་ཆུ་རྒྱུག་ས་རེད། གཡས་གཡོན་གང་གོ་ལ་མར་སོ་སོ་སོ་གི་ཨོ་ཤུ་ནང་བཞིན་གི་སྤྱིར་བཏང་ཨོ་ཤུ་ཟེར་ཡ་དེ་དབུ་ཁང་ཟུར་ནས་མར་ཕྱི་ལོགས་ལ་མར་རྒྱུག་མཁན་ཅིག་འདྲ་རེད། ད་ཨོ་ཤུ་ཟེར་ཡ་དེ་རེད། ཡིན་ཡ་དེ་ཨ་ནི་དགོན་པའི་གི་ཨ་ནི་གང་གི་དེ་གའི་ཨར་ཀ་དེ་གའི་ལྕགས་ཟུར་དེ་གའི་ད་ཆུ་འགྲོ་ས་རྦད་དེ་ཁ་ཐུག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 ་དེ་མ་ཁོ་རེ་དང་པོ་ནས་ཀོང་ཀོང་ཅིག་བཟོ་གི་འདུག་ཨ། དེ་འདྲ་ཅིག་ཁ་ཐུག་ལ་འགྲིམ་འགྲོ་གི་རེད། དེ་མི་གི་དགོན་པའི་ནང་ལ་འཛུལ་འགྲོ་ཡ་ཅིག་ད་དེ་འདྲ་ཡོད་མ་རེད། ད་ཨར་ཀ་གད་པ་རྒྱུག་རྒྱུ་རེད། དེ་འདྲ་ཡོད་ན་དེའི་སེམས་ལ་ཐིམ་སིམ་སྲིད་པ་རེད། ཁ་ཤས་ཆུ་ཏིག་ཙི་ཙི་མར་འགྲོ་སྲིད་པ་རེད་མ་གཏོགས་གཞན་ཆུ་ཨ་ནི་ ཨོ་དེ་འདྲ་ཡིན་པས་ན་ཆུ་དེའི་ནང་ལོགས་ཕྱིན་བྱས་སྐྱོན་བྱེད་ཀྱི་ཡོད་ན་ཨ་ནི་ཆར་པ་མཚམས་མཚམས་དྲག་ཆར་ཆེན་པོ་ཞེ་པོ་དེ་འདྲ་བཏང་གི་རེད། ཨ་ནི་རྙོག་དྲ་ཡོང་གི་རེད་བ། ང་ཚོ་འདུག་སེ་བྱས་བྱས་ཨ་ནི་དགོན་པའི་ནང་ལ་ད་ང་ཚོ་སྲུང་བྱ་ཟེར་ནས་སྐོར་རེ་སྐོར་རེ་སྐོར་རེ་མཚན་ལ་ཡ་ཉལ་ཇག་ཉལ་ཇག་ཟེར་གི་རེད། དགོན་པའི་ནང་ཉལ་ཇག་བྱས་ནས་ཨ་ནི་མཚན་ལ་ཉལ་ཇག་སྐུ་ཞབས་ལྔ་དྲུག་ཅིག་ལྷ་ཁང་ནང་ལ་ཉལ་ཇག་རེད། དེ་ཡང་མི་གི་དཀྱིལ་འཁོར་དེ་ལ་ཉལ་ཇག་བྱས། ཨ་ནི་མཚན་ལ་སྐོར་ར་གསུམ་བཞི་རྒྱག་དགོས་རེད། ཨ་ནི་ང་ཚོ་དེ་ལག་ཤུབས་དེ་འདྲ་སྤྲད་ཡོད། དེ་གས་སྐོར་ར་རྒྱབ་མེ་སྐྱོན་འདུག་དེ་འདྲའི་གློག་སྐྱོན་འདུག་དེ་འདྲའི་ལྟ་དགོས་རེད། ཨ་ནི་ཁ་ཤས་ཀྱི་ཐོག་ཁ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ས་ལ་ཉལ་ཇག་ཟེར་འདུག་ཉལ་ཇག་ཟེར་ན་ད་ཉལ་ཆས་ནི་གཏོང་ཉེན་རེད། ད་གང་ལྟར་མཚན་ལ་སྐོར་ར་རྒྱག་དགོས་རེད། ཁ་ཤས་ཕྱི་ལོགས་ལ་སྐོར་ར་རྒྱག་ཡ་བྱས་ནས་འདུག་སེ་བྱས་ནས་མཚན་ལ་སྐོར་ཇག་པ་ཟེར་དགོས་རེད་བ། ད་དགོན་པ་རང་གི་དེ་འདྲས་ཡོད་རེད་གྲྭ་པ། ཨ་ནི་འདི་འདྲས་བྱེད་དུས་མར་ཆར་པ་མཚམས་མཚམས་དྲག་ཆར་ཞེ་པོ་ད་འདུག་ང་ཚོ་ཏིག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 ་སེམས་འཚབ་ཡོང་གི་འདུག་བ། ཨ་ནི་སྒང་ལ་ཡར་ཕྱིན་ལྟ། ཨོ་ཤི་ཏི་གས་ག་འདྲས་འདུག་ཟེར་ཆུ་ཤ་ཏག་རྒྱབ་བྱས་མར་ཕྱི་ལོགས་ལ་རྒྱུག་འགྲོ་གི་འདུག་བ། བྱས་ཙང་ད་ལྟའི་གི་ཆུ་དེ་ཡིན་དུས་སྒང་ནས་མང་པོ་ཞིག་བཏང་པས་ན་ད་གཏོང་ས་རེད། ནོར་ཤེས་དབུགས་ཁང་རེད། ད་དགུ་ཆུང་ནང་ནས་ཕར་ཁ་ཐུག་ལ་བཏང་དེ་འདྲས་བྱས་ན་དགོན་པའི་ནང་ད་སྐུ་དང་དེ་གས་གནོད་སྐྱོན་ཡོང་རེད་མ་གཏོགས་སྒང་ལ་མར་ཐུག་ས་ཟ་བས་ན་ཕལ་ཆེར་ཚིག་བཤད་ཆུ་དང་དེ་འདྲས་འགྲོ་ས་མེད་པ་ཡིན་ན་ཚིག་བཤད་དེ་འདྲས་བྱས་པ་ཡིན་ན་ཆུ་ནང་འཛུལ་གི་རེད་མ་གཏོགས་ཁྱེད་ཀྱིས་སྤྱིར་བཏང་གི་ཨ་ནི་དགོན་པའི་ཐོག་ཁ་ལ་འདི་ཆུ་མར་ཟགས་པ་ཡིན་ན་ད་ཁོ་ཨོ་ཤུ་ནང་ལ་ཁ་ཐུག་ལ་རྒྱུག་འགྲོ་ས་རེད། ཨོ་ལེ། སྐུ་ཞབས་ད་ལྟ་ད་སྐུ་ཞབས་ཀྱིས་ད་ལྟ་ཆུ་ཚོད་མང་པོ་ཅིག་གལ་སྲིད་ད་མེ་འབར་ཏེ་དེ་སྒང་ཆུ་ཤོར་དེ་འདྲ་བྱེད་དུས་ཙམ་པ་ཚོད་དཔག་བྱས་ན་སྐྱོན་ཚབས་བྱུང་བ་ཡིན་ན་སྐྱོན་ཚབས་ཆེ་ལོས་བྱུང་ཡོད་རེད། ཨ་ནི་ག་རེ་ཟེར་རེད། བྱུང་ས་དེ་ད་གཙོ་བོ་ག་རེ་ག་རེ་སྐྱོན་ཤོར། སྐུ་ཞབས་ཕ་གིར་ད་དུ་གཟིགས་ཞུ་དུས་ག་རེ་ལ་སྐྱོན་ཤོར་ཡོད་ན་བསམ་ཚུལ་བྱུང་ན་རེད། ད་ང་ཚོ་ཆེ་ཤོས་དེ་ང་ཚོ་དགོན་པ་ད་ཅིག་ཉི་མ་ནས་ང་ཚོ་དེ་དཀོན་མཆོག་བཀའ་དྲིན་རང་རེད། ཡག་ཐག་ཆོད་རེད། ཅིག་མཆོད་མེ་དཔེ་ཧ་ལས་པ་ཡོད་རེད། ད་ང་ཚོ་དགོན་པའི་ནང་མཆོད་མེ་དེ་གའི་དཔེ་དེ་ཅིག་སྐུ་ཞབས་ཨ་ནི་མཆོད་མེ་ཁོ་ར་ལ་ད་ཅིག་གྲངས་ཀ་ཟེར་ཡོད་མ་ཁོང་ནི་ཀུང་རེ་རེ་ནང་ལ་ཨ་ནི་དུང་དཔེ་ཞེ་པོ་ཅིག་གི་མང་པོ་བསྒྲིགས་བཞག་གི་རེད། དེ་འདྲ་ལྷ་ཁང་ཆུང་ཆུང་ཅིག་ནང་ལ་དཔེ་མང་པོ་ཡོད་རེད། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་དགོན་པ་རང་གི་ད་ཅིག་གི་གྲྭ་མང་རེད། ཨ་ནི་དགོན་པའི་འགན་འཁྱེར་མཁན་རེད། ཨ་ནི་མཁན་པོ་དང་དགེ་བཤེས་ཚང་མ་རེད། ད་དགེ་རྒན་དང་གང་ལོག་བསམ་བློ་བཏང་ནས་ཏིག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 ་ཉུང་རུ་བཏང་ནས་ད་གཙང་མ་ཞེ་པོ་ཆགས་བྱས་འོ་ཐུག་བྱས་པ་རེད། གཞན་གནད་འགག་དང་ཞེད་སྣང་ཚ་པོ་ཞེ་པོ་ཅིག་དངངས་སྐྲག་སྐྱེ་གི་ཡོད། གང་ཡིན་ཟེར་ན་མེ་ཏིག་ཙམ་འདུག་སྟེ་ཏིག་ཙམ་ཟ་བས་ན་ད་ཤིང་དེ་ག་དཔེ་ཚུགས་ད་ར་ཀ་དེ་ག་ལ་ད་མི་གང་གོ་ལོ་མཆོད་མཇལ་དུ་ལག་པས་ཕུལ་ནས་ཨ་ནི་དཔེ་ཞེ་པོ་ཅིག་གི་བྱིན་རླབས་ཞུ་བའི་སུ་རེད་མ་ད་དེ་ག་དེ་ལ་ལ་བྱུག་དེ་འདྲ་བྱས་དཔེ་གནད་འགག་དང་ཉེན་ཁ་དེ་ཞེ་པོ་ཞེ་པོ་ཅིག་རེད། དངངས་སྐྲག་སྐྱེ་གི་ཡོད། ད་དེ་ཙང་ད་ལྟ་འདུག་ཅིག་ག་རེ་ཟེར་རེད། ད་མེ་སྐྱོན་བྱས་པས་ན་ཨ་ནི་ཅིག་ཧོབ་དེ་ག་ལ་འདི་གང་ནས་ད་ལྟ་ཐོག་ཁ་རང་ཡིན་པས་མི་ཤོར། ནང་ལོགས་དུ་བ་ལ་དེ་འདྲ་བྱུང་པ་ན་ཅིག་འབར་བས་ན་ད་ལས་བསད་ཐུབ་ཡག་ཁོ་ར་མ་གང་གོ་ལ་ད་ཤིང་ཁོ་ར་ཚོས་ནས་ད་ལྟ་བས་མང་ཆེ་གཙུག་ལག་ཁང་གི་ད་ལྟ་ཇོ་བོ་གི་སྐུ་མདུན་གཡས་གཡོན་རེད། དེ་ཡོག་གི་དེ་ག་མང་ཆེ་རྙིང་པ་རེད། ད་ར་མ་སྐྱ་མ་ད་ཨ་ནི་ཐུགས་རྗེ་ཆེན་པོ་གཡས་གཡོན་གི་དེ་ག་དཀར་དེ་ག་དཔེ་མང་ཆེ་རྙིང་པ་རེད། དཀར་འགའ་ཤས་འདི་དཀར་སྐྱོ་བྱས་ནས་རྙིང་པ་དེ་འདྲ་ལ་ཡ་གསར་པ་གི་དཀར་སྐྱོ་བྱས་ཤར་མ་གཏོགས་མང་ཆེ་དཔེ་ཚོན་སྐྱོ་རེད་ཅེས་རེད་དོ། ཞག་ཚུན་ནུ་དོ་བ་བྱས་ཙང་ད་གལ་སྲིད་ད་ལྟའི་ནང་ལོགས་དོ་བ་བྱུང་པ་ན་དཔེ་མི་སྲིད་གི་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་དང་ཤུགས་ཆེན་པོ་ཞེ་པོ་ཅིག་བསད་ཐུབ་ཡ་མེད་འགྱོ་ཅག་ལས་དེ་འདྲ་ཡོང་གི་རེད་བསམ་བསམ་ར་བྱུང་། ཡིན་ན་ཡང་ད་མེ་ད་ཤོར་བ་རེད། ཡིན་ན་ཡང་གང་གང་ལ་རྒྱབ་ཡིག་རེད་ཅེས་ཡིན་ཙང་ད་དེ་གང་ལ་ཡ་བྱས་ད་ལྟའི་ངས་བསམ་བློ་བཏང་ས་ད་ཨ་ནི་ཡིན་པ་རེད་ཅེས་ན་དཔལ་ལྡན་ལྷ་མོ་ཡུམ་དྲག་མོ་རང་གི་དེ་ཡིན་པས་ན་ཨ་ནི་ནང་ལོགས་ལ་གལ་སྲིད་ཡོད་མ་རེད། ཨ་ནི་ཡུམ་ཁོ་རང་གཅིག་པོ་བྱས་ཨ་ནི་དེ་རྒྱབ་ཡིག་ཚིག་པ་ཙམ་མ་གཏོགས་གཞན་དངོས་གནས་རང་གི་དེ་འདྲས་ཀྱི་ཧོབ་ཏེ་ག་ལ་ད་ད་ལྟའི་གི་དེ་མིན་པ་ཅིག་ནང་ལོགས་ཐུབ་པ་ཅིག་བྱུང་ཡིན་ད་ཐུབ་པ་ཡིན་ན་དཔེ་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ད་ཨ་ནི་དཔེ་ཧ་ལམ་བསད་ཐུབ་ཀྱི་རེད། བསད་ཐུབ་ཡིན་ན་ད་དཔེ་ཅིག་མང་པོ་ཅིག་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཆགས་འདུག་རོ། རེད་ལགས་སོ། ད་སྐུ་ཞབས་སངས་རྒྱས་ལགས། འདི་ཕྱི་ལོ་2000་གི་ལོ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ག་རེ་ད་ནི་ལྷ་ལྡན་གཙུག་ལག་ཁང་རིག་གནས་ཤུལ་བཞག་ངོས་འཛིན་དང་ངོས་འཛིན་བྱས་ནས་སྲུང་སྐྱོབ་བྱ་དགོས་པ་གི་དེའི་ནང་བཞག་ཡོད་ཙང་། ད་དེ་དུས་སྐུ་ཞབས་དཀོན་གཉེར་ཡིན་ཙང་ན་ཅིག་རྒྱ་མི་གིས་གོ་སྒྲིག་བྱས་ནོ་གི་མེ་གསོད་རུ་ཁག་མེ་གསོད་མཁན་དེ་ཚོ་དགོན་པ་ནང་ན་དེ་དུས་ཨེ་ཡོད་ན། ད་ཁོ་རང་ཚོ་ཅིག་ད་ལག་ཆ་དང་སྤུས་ཀ་དེ་ཚོ་ག་འདྲ་ཅིག་ཡིན་ན། ད་འདི་འདྲས་རེད། ད་ལྟ་གཙུག་ལག་ཁང་བྱས་ཨ་ནི་ད་ལྟ་སེ་འབྲས་དགེ་གསུམ་རེད། ཨ་ནི་ད་བཀྲ་ཤིས་ལྷུན་པོ་དང་འདི་འདྲས་རེད། ཨ་ནི་ནོར་བུ་གླིང་ག་བྱས་པོ་ཏ་ལ་བྱས་ར་མོ་ཆེ་གཙུག་ལག་ཁང་བྱས་དེ་གས་གང་གོ་ད་འཛམ་གླིང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཟེར་ན་མི་འདུག་མཉམ་འབྲེལ་ཨ་ནི་རིག་གནས་ཤུལ་བཞག་ནང་ཡར་ཚུད་ནས། ཨ་ནི་གཞི་ནས་ད་ཅིག་སྐུ་ནས་བྱས་པ་དེ་གའི་གང་གོ་ལོ་ང་ཚོ་སྐུ་དེ་གའི་ག་དུས་དུས་རབས་ག་དུས་བྱུང་མིན་ཐང་ག་དེ་གའི་ག་དུས་བྱུང་མིན་རྙིང་པ་དེ་གའི་གང་གོ་ལོ་ད་རྟགས་རྒྱབ་ཡ་ད་ཨ་ནི་དེ་ལ་ཚུར་ད་ལྟ་ཐུབ་མཁན་དེ་འདྲ་འདུག་བ། དེ་གའི་ཨ་ནི་དུས་རབས་ག་དུས་བྱུང་མིན་ཁོང་ཚོ་ཨང་ཀི་དེ་གའི་འབྲི་ཡ་ད་དེ་འདྲས་བྱས། ཨ་ནི་གཞུག་མའི་བརླག་པ་ཡིན་ན་ཚུར་རག་ཐུབ་ཡ་གི་དེ་འདྲས་ཀྱི་གང་གོ་ལོ་ཤེས་སོང་། ཨ་ནི་དེ་འདྲས་བྱས་བྱས་དེའི་སྒང་ལ་གཙུག་ལག་ཁང་གི་ད་རྙིང་པ་མང་པོ་ཞེ་པོ་ཅིག་པར་རྒྱབ་ཡ་ད་ཡང་ཐབས་ཇུས་དེ་འདྲས་འདུག་ག་སྔས་མ། འོ་ཅིག་གེ་སར་གི་འདུག་བ་ཅིག་ཐབས་ཇུས་དེ་འདྲས་ད་དེ་གའི་གང་གོ་ཚུར་ཁོང་པར་རྒྱག་ཡ་དེ་འདྲས་བྱས་རེད། ཨ་ནི་བྱས་ཙང་ད་དེ་གའི་གང་གོ་ལོ། ཨོ། ག་རེ། རྙིང་པ་རྐྱང་རྐྱང་རེད་བ། རེད། ཨ་ནི། ཨོ་དེ་བྱས་བྱས་ད་དེ་གས་དེ། ཚུར་བཤད། ཨ་ནི་ད་གཞུག་ལ་ཡ་གཞི་ནས་ད་ང་ཚོ་ལ་ག་དགོན་པའི་ནང་ལ་ད་ལྟ་གི་མེ་གསོད་ཡག་དམར་པོ་དེ་གས་ཅིག་བཏགས་ཡག་དཀའ་ལས་རེད། ཨ་ནི་གཡས་གཡོན་དུ་གས་བཏགས་ཡག་ད་དེ་གས་ཡང་མཚམས་མཚམས་ང་ཚོ་ཤོ་བང་དུ་ཟེར་ན་ཅིག་ཡོད་རེད། འོ་དེ་གས་ཡོང་བྱས་མེ་གསོད་ཀྱི་དེ་གས་ཀྱི་ལབ་ཙེ་ལབ་ཙེ་བྱས། ཨ་ནི་ཅིག་སྦྱོང་བརྡར་རེ་དེ་འདྲ་སྤྲད་སོང་། ད་ལྟ་ང་ཚོ་ཤིང་འབྲས་ནང་དུ་བ་སྤྲད་སོང་། དེ་འདྲ་བྱས། ཨ་ནི་གཞུག་ལ་ཡ་ད་ང་ཚོ་མེ་སྐྱོན་ཆག་བྱུང་ཡོད་མ་རེད། ཨ་ནི་གཙོ་བོ་མཆོད་མེ་ད་ལྟ་སྔས་མ་ཡིན་ན་མཆོད་མེ་དེ་ཁྱམས་རའི་མཐིལ་ལ་སྟོང་མཆོད་ཟེར་ཡ་ཅིག་ཕུལ་ནས། ཨ་ནི་འབུམ་ཚོགས་ཅིག་ཚོགས་འོང་དུས་མ་ལ་ད་འབུམ་ཚོགས་ལོ་གཅིག་ནང་ལ་ཡ་འདྲ་མ་འདྲ་ཚོགས་ཀྱི་རེད། ཕ་གི་ག་རེ་འདྲ་མ་འདྲ་དགོན་པ་ནས་ད་ང་ཚོ་གཙུག་ལག་ཁང་དེ་ཨ་ནི་ཆོས་ལུགས་རི་མོ་རེད། ཆོས་བརྒྱུད་གང་གི་ཐོག་ནས་ཡོང་ཆོག་གི་རེད། གང་གཙུག་ལག་ཁང་དེ་ད་ག་རེ་གཞི་གསུམ་ཆོ་ག་ཡོད་པ་གང་ཞིག་གཞི་གསུམ་ཆོ་ག་ཆ་ཚང་གི་ནང་ནས་ཨ་ནི་ས་སྐྱ་བཀའ་བརྒྱུད་རིས་སུ་མ་ཆད་པའི་ཨ་ནི་ང་ཆོས་ལུགས་གང་དགོས་ཀྱི་ཨ་ནི་བྱེད་ཆོག་ས་ཅིག་ཡོད་རེད། གཙུག་ལག་ཁང་དེ་ཨ་ནི་ཐུན་མོང་གི་དགོན་པ་ལྟ་བུ་ར་ཅིག་རེད། མི་ཚང་མ་དེ་ཡོང་དགོས་ཡ་རེད། ད་ཡོང་ཡ་དེ་དེ་ནང་ལ་ཨ་ནི་ཅིག་ས་སྐྱ་གི་ལྷ་ཡོད་རེད། ཨ་ནི་ད་བཀའ་བརྒྱུད་ཀྱི་ལྷ་རེད། ད་གུ་རུ་རིན་པོ་ཆེ་ནས་བྱས་པ། ཨ་ནི་ས་སྐྱ་པཎྜི་ཏ་ནས་བྱས་པ་དེ་གས་གང་ག་ཡོད་རེད། ཨ་ནི་དེ་འདྲས་སོང་ཙང་བསམ་ཡས་ནས་བྱས་པ་བྱས། སྨིན་གྲོལ་གླིང་ནས་བྱས་གང་ག་ལོ་གཙུག་ལག་ཁང་ད་ལྟ་ཁྱམས་རའི་མཐིལ་ལ་ལོ་རྟག་པར་རེ་བཞིན་ཨ་ནི་འབུམ་ཚོགས་ཟེར་ཡ་ད་དེ་འདྲས་ཚོགས་ཡ་ཅིག་ཡོད་རེད། ཨ་ནི་རྒྱུད་སྨད་རྒྱུད་སྟོད་ཀྱི་དེ་རབ་གནས་དགེ་ལེགས་ཆེན་མོ་ཟེར་ཡ་དེ་འདྲས་ཚོགས་རེད། ད་དེ་འདྲས་བྱས་བྱས་མི་ད་དེ་སྟོང་མཆོད་ཁོ་ར་དེ་ན་ལྕགས་ཀྱི་འདྲས་བཟོ་མགྱོགས་ཅིག་ཡོད་རེད། ད་རིན་པོ་ཆེ་མགྱོགས་ཅིག་ད་ཞེ་པོ་ཅིག་འཕུར་བཞག་གི་རེད། ཨ་ནི་གཡས་གཡོན་བཀག་དེ་ག་རེད། དེ་ཉེན་ཁ་ད་ལྗིད་པོ་ཞེ་པོ་ཅིག་རེད། ལྷགས་པ་དེ་ག་ཅིག་རྒྱབ་འོང་དུས་དཔེ་ཉེན་ཁ་ལྗིད་པོ་རེད། ཨ་ནི་དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་དགོན་པའི་གི་ད་ཅིག་ག་ལེ་ག་ལེ་མི་ཤེས་ཡོན་ཡར་རྒྱས་རེད། ཨ་ནི་བསམ་བློ་མང་པོ་ཅིག་གོ་ཨ་ནི་ཅིག་གང་ག་ལ་ཅིག་ཧ་གོ་དུས་ཨ་ནི་གཞི་ནས་གཙུག་ལག་ཁང་གི་ཁྱམས་རའི་ནང་གི་ཕུལ་ཡག་དེ་གས་གང་ག་མི་གི་གཙུག་ལག་ཁང་གི་མདུན་གི་ད་ལྟ་ང་ཚོ་དེ་ཡོད་པ་རྡོ་རིང་ཡོད་པ། ཨ་ནི་ཆགས་ཐུབ་པའི་འོ་དེ་བཤམས་ཏེ་ཁང་པ་ཆུང་ཁང་པ་དེ་བཏབ་བྱས། ད་དེའི་ནང་དེ་ཨ་ནི་སྟོང་མཆོད་ཕུལ་ཡག་དང་བརྒྱ་མཆོད་ཕུལ་ཡག་གང་ག་འོ་དེ་མར་སྤོས་གནང་བྱས། དེ་ནས་ང་ཚོ་སྐུ་ཞབས་ཀྱི་ལྟ་ཉན་བྱས། ཨ་ནི་འགན་འཁྱེར་ཉན་བྱས་འོ་འདུག་སེ་ཡོད་རེད། ད་དེ་ནས་དྲག་རེ་ཞེ་དྲག་ཕྱིན་པ་རེད། ཨ་ནི་དེའི་གཡས་གཡོན་ལ་ད་ལྟ་གི་མེ་གསོད་ཀྱི་དེ་གས་གང་ག་ལོ་ཅིག་ཡོ་བྱད་དེ་གས་དེ་བཞག་ཤག་ཨ་ནི་དེ་འདྲས་ཀྱི་མེ་ཤོར་བྱས་བསད་པ་དེ་འདྲས་མཐོང་མ་བྱུང་། ང་དེ་འདྲས་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལ་ཡ་དེ་བསྐྱར་སྦྱོང་འདྲ་བོ་དེ་འདྲས་ལབ་ཡ་ལབ་སོང་། དེ་གཞུང་འབྲེལ་ནང་དུ་ད་དུ་བ་ལ་འོ་དེ་འདྲས་བྱས་སོང་། ད་བྱས་ཙང་དེ་གས་ཀྱི་ལག་ཆ་དེ་གས་ལ་བལྟས་པ་ན་ཅིག་ལབ་སྟངས་དང་དེ་འདྲས་བྱས་ན་སྐུ་ཞབས་མང་ཆེ་གི་འགོ་ཚུགས་ཉིན་ད་དུང་ཡང་སྐུ་ཞབས་ལོ་ཆུང་ང་ལ་མང་ང་རེད་ཅེས་ལབ་སོང་། ད་ཅིག་ད་ལྟའི་གནས་སྐབས་ལ་ཧོབ་དེ་ག་ལ་དེ་འདྲས་བྱུང་དུས་མ་ལ་ག་འདྲས་རེ་བྱུང་མིན་ཧ་གོ་མ་སོང་། ལགས་སོ་སྐུ་ཞབས། སྐུ་ཞབས་ད་ཐུང་ཐུང་ཅིག་ལས་མེད། རྒྱ་ནག་གཞུང་གིས་མེ་སྐྱོན་བྱུང་པའི་རྗེས་ལ་གནས་ཚུལ་དང་གསར་འགྱུར་མང་པོ་ཞིག་བཀག་གི་འདུག་བ། འདི་རྒྱུ་མཚན་ག་རེ་ཡིན་ན་བསམ་གནང་གི་འདུག་ད་དེ་སྤྱིར་བཏང་དེ་འདྲ་བ་ད་རྒྱ་མི་གིས་ཨ་ནི་ད་པྲོ་པ་གན་ཌ་ཟེར་ན་ཕྱི་ལོགས་ལ་བསྟན་ཡག་དེ་ཡག་གི་ཁོ་རང་ཚོ་བྱས་པ་དེ་བསྟན་ཡག་བྱས། ནང་ལོགས་ལ་གནས་ཚུལ་དངོས་གནས་བྱུང་བ་དེ་གའི་གང་དངོས་ཡོད་གནས་ཚུལ་གྱི་གསར་འགྱུར་ཟེར་ན་ར་ག་རེ་ཡིན་ན་གང་ག་ལོ་ཁོ་རང་ཚོ་ལ་གནོད་པ་དང་ཁོ་ཚོ་མ་འཇོན་པ་ཞབས་འདྲེན་ཞུས་པ་ཅིག་དང་ཕྱི་ལོགས་བསྟན་གྱི་མ་རེད་བ། བྱས་ཙང་འདི་གའི་གང་ག་བཀག་ཟེར་རེད། གང་ཡིན་ཟེར་ན་བོད་ནང་ལ་ད་དཔེ་ཞེ་པོ་ཅིག་གི་ཨ་ནི་དཔེ་ཁོ་རང་ཚོ་ཨ་ནི་དཔེ་བཅིངས་འགྲོལ་བཏང་པ་ཡིན་ཟེར། བཅིངས་འགྲོལ་བཏང་ག་ཡོང་པའི་བཅིངས་འགྲོལ་ཁོ་བཏང་ཡོད་མ་རེད། དེ་འདྲས་བྱས་པ་རེད། ཨ་ནི་འོ་དེ་འདྲས་བྱས་བྱས་ད་ཞེ་པོ་ཅིག་གི་ཨ་ནི་དཔེ་ཡར་རྒྱས་ཞེ་པོ་ཅིག་བཏང་གི་ཡོད། མང་པོ་ཅིག་བཤད་བཤད་དེ་འདྲས་བྱས་བྱས་ད་ད་ལྟའི་གི་ཨ་ནི་མེ་སྐྱོན་དེ་གི་ཨ་ནི་དངོས་གནས་བྱས་ན་དེ་གའི་དུས་ཐོག་ལ་རྦད་དེ་མ་འབར་གོང་ནས་ས་སྐྱ་ཡི་གེ་སྒང་ལ་མེ་དམར་པོ་ཁོ་ར་ཞེ་པོ་དེ་འདྲས་འབར་བྱས་དེ་རེད། འདི་འདྲས་ཅིག་ཨ་ནི་མ་འབར་བར་དུ་ལ་གསལ་ཁ་མ་ཡིན་པ་དེ་འདི་འདྲས་བྱས། ཨ་ནི་འདི་གའི་ཁོ་རང་ཚོ་སྐྱོན་ཡིན་ཙང་སྐྱོན་དེ་ག་ད་ཕྱི་ལོགས་ལ་བསྟན་པས་ན་ཨ་ནི་ཡོང་གི་ཡོད་མ་རེད། ལྷག་པར་དུ་དེའི་སྐབས་དེ་ད་ཧོབ་དེ་ག་ལ་ཡ་དུ་བ་ཕར་ཚུར་གཅིག་པོ་བྱེད་ཡ་མེད་པ་དེ་ངས་འོ་དེ་འདྲས་དྲ་ལམ་དེ་འདྲས་གོ་སོང་། ད་ཕར་སྐད་ཆ་དྲི་དགོས་དང་པོ་དྲི་དགོས་བསམ་སོང་། སོ་སོའི་འབྲེལ་བ་ཡོད་ཙང་ཨ་ནི་དྲི་ནུས་མ་བྱུང་། ད་ཕར་ཕྱོགས་དེ་དེ་གས་བསྡད་གི་ཡོད་སྐྱོན་ཡོད་རེད། ད་ཁོ་ཚོ་གི་ག་རེ་འཆར་གཞི་དེ་སྒྲིག་འཛུགས་ལྡན་པའི་སྒང་ནས་ཨ་ནི་བཀག་ཡག་དང་ཨ་ནི་མི་ཡར་འགྲོ་མཁན་བཏང་གི་མི་འདུག་མར་ཐོན་མཁན་བཏང་གི་མི་འདུག་ཟེར་ཡག་གོ་ཡག་འདུག་ག་བྱས་ཙང་ཨ་ནི་ད་ཁོ་རང་ཚོ་ཞབས་འདྲེན་འདྲ་པོ་རེད་ཟེར་བ་གཞན་དངོས་གནས་བྱས་ན་མེ་དེ་ག་ཚོད་འབར་ཐུབ་ཡག་ཁོ་རང་ཡོད་མ་རེད། ད་དེ་དུས་ཐོག་ལ་མ་ཡོང་པ་བྱས། འོ་འདི་གི་ད་ངོ་ཚ་བ་དང་ཨ་ནི་ཞབས་འདྲེན་ཡིན་ཙང་དེ་བཀག་བཞག་པ་རེད་བ་ལ། ལགས་སོ། སྐུ་ཞབས་སངས་རྒྱས་ལགས། ད་དྲི་བ་མཐའ་མ་དེ་ཡིན། འདི་རྒྱ་ནག་གི་ཤིན་ཧྭ་གསར་འགྱུར་གྱི་སྒང་ན་ད་ཟླ་བ་2པ་གི་ཚེས་19དང་22བར་དུ་ད་སྔོན་མ་ནས་ཅིག་གོ་སྒྲིག་བྱས་ཡོད་པ་ལྟར་སྐུ་ཞབས་ཚོ་ལོ་གསར་གྱི་གུང་སེང་གི་ཆེད་དུ་གཙུག་ལག་ཁང་སྒོ་རྒྱག་གི་ཡིན་ཟེར་ནས་དེ་འདྲ་ཅིག་བཀོད་འདུག་ཡིན་ན་ར་མི་མང་པོ་ཅིག་གིས་ད་ཕལ་ཆེར་གནོད་པ་ཆེན་པོ་ཅིག་བྱུང་ནས་ཅིག་ཞིག་གསོ་བྱེད་ཡ་གི་ཆེད་དུ་སྒོ་རྒྱག་གི་ཡོད་རེད་འདི་འདྲ་ལབ་གི་འདུག་ད་འདི་སྐུ་ཞབས་སངས་རྒྱས་ལགས་སྔོན་མ་འདི་གཙུག་ལག་ཁང་ན་ཡོད་པའི་སྐབས་སུ་ཅིག་ལོ་གསར་གྱི་སྐབས་འདི་ལ་གུང་སེང་འདི་འདྲ་རིང་པོ་བཏང་ཡ་ཅིག་ཡོད་རེད་པས། ད་དེ་ཡོད་མ་རེད། ང་ཚོས་དེ་ལོ་ལྟར་ཚེས་པ་3ད་ཚེས་པ་1གི་གནམ་གང་གི་དགོང་དག་ཆུ་ཚོད་ཕལ་ཆེར་8པ་9པ་ནས་མཆོད་མཇལ་གཅིག་བཏང་དུས་མཚན་གང་དང་སང་ཉིན་ཉིན་མཚན་དང་དགོང་དག་བར་དུ་བཏང་། དེ་ནས་ཚེས་པ་2ལ་བཞག་ཚེས་པ་3ལ་གཅིག་བཏང་དུས་མ་ལ་ཡང་ཉིན་མཚན་རེ་ཞིག་བཏང་དགོས་རེད། ཨ་ནི་དེ་ནས་ཚེས་པ་3གི་དགོང་དག་ནས་ད་དགོན་པ་ལ་སོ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 ་ལས་འགན་ཡོད་རེད། ཨ་ནི་སྐུ་གཉེར་གཉིས་ལྷ་ཁང་རེར་སྐུ་གཉེར་གཉིས་གཉིས་ཀྱི་སུ་རེ་བྱས། ཨ་ནི་གཅིག་གིས་གཅིག་ལ་མངགས་བྱས་ལོག་འགྲོ་ཡ་ཡོད་རེད། ཁ་ཅིག་ཡང་ཡིན་གཅིག་མིན་གཅིག་བསྡད་དགོས་ཡ་དེ་འདྲ་དགོན་པའི་གི་ད་ང་ཚོ་མཁན་པོ་དང་ཨ་ནི་དགོན་པའི་འགོ་ཁྲིད་ད་ཚོ་དགོན་པ་རང་གི་གྲྭ་པ་རང་རེད། འོ་དེ་ག་འགན་འཁྱེར་བའི་ཐོག་ནས་འདུག་སེ་བྱས་རེད། ད་དེ་ དེ་ནས་ཚེས་པ་3་གི་དགོང་དག་ནས་ཁ་ཤས་ལོག་འགྲོ་གི་རེད། ང་ཚོ་མཚམས་མཚམས་ལོག་འགྲོ་གི་ཡོད། དེ་ཡང་རྒྱུན་རིང་པོ་ཡོད་མ་རེད། གང་ཡིན་ཟེར་ན་དེ་རྒྱུན་རིང་པོ་དེ་འདྲས་བསྡད་ཡ་ཡོད་མ། གང་ཡིན་ཟེར་ན་དེ་རེད་བ་ལ་སྨོན་ལམ་ཆེན་མོ་སྨོན་ལམ་གྲལ་འཛིན་བྱེད་ཡོང་གི་རེད། གྲལ་འཛིན་དེ་ཚེས་པ་7་ནང་གཅིག་ནས་མར་དགོན་པ་ལ་འབྱོར་དགོས་ཀྱི་རེད། ཨ་ནི་གྲལ་འཛིན་བྱེད་ཀྱི་རེད། ཨ་ནི་གཙུག་ལག་ཁང་ལ་སྨོན་ལམ་ཆེན་མོ་དེ་སྔོན་མ་ད་གཙུག་ལག་ཁང་ཚོགས་ཀྱི་རེད། དེང་སང་ཨ་ནི་ང་ཚོ་དེ་དགོན་པ་ཁག་སོ་སོ་གི་ཨ་ནི་ཚོགས་དགོས་པ་རེད། བྱས་ཙང་གཙུག་ལག་ཁང་ཆུ་ཚོད་ཕྱི་ཟླ་ལོ་གསར་གྱི་ཚེས་པ་7་ལ་ཡིན་གཅིག་མིན་གཅིག་དགོན་པ་ལ་མར་སླེབས། 8་ནས་གྲལ་འཛིན་ན་7་ནས་གྲལ་འཛིན་ན་གཅིག་བྱས་ནས་སྨོན་ལམ་འགོ་བཙུགས་ཚར་རེད། ཨ་ནི་དེ་གུང་སེང་རིང་པོ་དེ་འདྲ་བཞག་མཁན་ཁོ་རང་ཡོད་མ་རེད། ད་ད་ལྟའི་དེ་གནད་འགག་ཅིག་ཡོད་ཀྱི་རེད། ད་དེ་ངས་ཧ་གོ་མ་སོང་། དེ་ཡིན་ན་ཕལ་ཆེར་འདི་འདྲས་ཡིན་གྱི་རེད་ལགས། རེད་རེད། སྐུ་ཞབས་ཐུགས་རྗེ་ཆེ། སྐུ་ཞབས་དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་ལ་ཡང་བཅར་འདྲི་ཞུ་ས་འདི་དེ་སྔ་གཙུག་ལག་ཁང་ནང་དཀོན་གཉེར་གནང་མྱོང་བ་དང་ད་ལྟ་ཡུ་རོབ་ཀྱི་སུད་སི་ནང་བཞུགས་པའི་སྐུ་ཞབས་སངས་རྒྱས་ལགས་རེད། ཐུགས་རྗེ་གནང་སྐུ་ཞབས། ཐུགས་རྗེ་ཆེ། ཡོང་ཐུགས་རྗེ་ཆེ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།